ད་ཤེས་རབ་སྙིང་པོ་ད་འདི་ག་བ་ལ་ཡོད་ན་མི་ཤེས་གོ། ང་ནི་ཞུ་ཡ་མི་འདུག་བ། ད་དེ་ངས་ཕན་ཐོགས་ཡོད་པ་རབ་ཅིག་ཞུ་ཅིག་ལབ་ལབ་ཡ་ཞིག་མི་འདུག་ད་ཁྱེད་ཚོ་མཁྱེན་ཡ་མཁྱེན་གི་རེད། མང་ཆེ་བོད་ཀྱི་བདག་ཉིད་ཤ་སྟག་རེད་བ། ཨ་ནི་ཁྱེད་རང་གིས་ཀློག་བཞག་ན་ཧ་མ་གོ་ཡོད་མ། དོ་ཟེར་བྱས་ད་འདི། ག་བ་ལ་ཡོད་མེད་མི་ཤེས། ད་ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཐོག་སླེབས་མི་འདུག་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་ཙམ་ལས་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་བྱས། འོ་ད་དེ་བ་ཡིན་མི་འདྲ། ཤེས་རབ་སྙིང་པོའི་ཚིག་རབ་བྱས་ན་རེད་བ། ནི་དེའི་ཚེ་ཟེར་ད་དང་ཐོག་ཁ་སང་དེ་བ་ལ་ཅིག་ཞུས་ཚར་ཡོད་ཀྱི་རེད། དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་བྱས། དེ་ནས་འཕགས་པ་སྤྱན་རས་གཟིགས་ཟེར་གྱི་འདུག་བ། དེ་ནས་སྤྱན་ད་བྱམས་པ་དང་སྙིང་རྗེ་སྤྱན་རས་ཀྱིས་གཟིགས་པ་ཟེར་བ་ཐུགས་སུ་ལབ་ཆོག་རེད་བ། སྤྱན་རས་གཟིགས་ཟེར་བྱས། དེ་ནས་གཟིགས་སྟངས་དེ་ལ་ཡང་འདྲ་གི་མ་རེད་ང་རང་ཚོ། དེ་ནས་བྱམས་པ་ནི་སྙིང་རྗེའི་བདག་ཉིད་ཅན་གྱི། ད་དེས་གཟིགས་པས་ནི་གཟིགས་ཚད་ཐམས་ཅད་སྡུག་བསྔལ་དང་བྲལ་བ་ལ་དབང་བར་བྱེད་པས་ན། དེ་ནི་སྤྱན་རས་གཟིགས་དབང་ཕྱུག་ཟེར་གྱི་ཡོད་རེད། དབང་ཕྱུག་ཟེར་དེ་རེད་བ། ད་ཐུགས་བརྩེ་བས་གཟིགས་ཚད་ནི་ང་རང་ཚོ་སྡུག་བསྔལ་དང་བྲལ་བར་བྱེད་པ་ལ་དབང་བར་བྱེད་པ་ཟེར་བྱས། ད་གཟིགས་གཟིགས་ཟེར་དེ་ཁོ་སྤྱན་རས་གཟིགས་ཟེར་དེ་སྤྱན་ད་མིག་ཡང་མིག་གི་ཞེ་ས་འདྲ་བ་ཅིག་རེད་དེ། གཙོ་བོ་ཐུགས་བྱམས་པ་དང་སྙིང་རྗེ་ལ་ཕར་གོ་དགོས་ཀྱི་ཡོད་ཡིན་པ་རེད། རེད་བ། སྤྱན་དེ་ནི་བྱམས་པ་དང་སྙིང་རྗེས་གཟིགས་པ་ཟེར། སྤྱིར་བཏང་ང་རང་ཚོ་སྤྱན་རས་གཟིགས་ཀྱིས་མ་གཟིགས་པའི་སྐབས་ཡོད་མ་རེད་བ། འཕགས་པ་སྤྱན་རས་གཟིགས་ཟེར་གྱི་འདུག་ག། རྒྱུ་མཚན་ག་རེ་ཟེར་ན། སྤྱན་རས་གཟིགས་ཟེར་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྙིང་རྗེ་བརྩེ་བ་ཡོད་རེད་བ། བརྩེ་བ་ཚུར་བསྡུས་ནས་རྡོག་རྡོག་བཟོས་བཞག་དུས་ཙམ་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཟེར་དེ་ཆགས་སོང་རེད། ད་རིགས་གསུམ་མགོན་པོའི་ནང་ནས་འདུག་སེ་བྱས། ཐུགས་མཁྱེན་པ་ཡོད་རེད་བ། ཇི་ལྟ་ཇི་སྙེད་མཁྱེན་པ། འོ་ད་དེ་ཚུར་རྡོག་རྡོག་བཟོས་བཞག་དུས་ཙམ་ལ་ཨ་ནི་འཇམ་པའི་དབྱངས་བྱས། ད་སྐུ་ལ་ཚུར་འཆར་ཡོང་བ་ཡིན་ན། ཡེ་ཤེས་དེ་ནི་གཟུགས་སྣང་ལ་ཚུར་འཆར་འགྱུར་རེད་བ་ད། བྱམས་པ་དང་སྙིང་རྗེ་གཟུགས་སྣང་གི་ལྷར་སྤྱན་རས་གཟིགས་ལ་ཚུར་འཆར། བརྩེ་བའི་བདག་ཉིད་ཅན་ཟེར་བྱས་དེ་རེད་བ། ཨ་ནི་ཐུགས་མཁྱེན་པ་གཟུགས་སྣང་གི་ལྷ་འཇམ་པའི་དབྱངས་ལ་ཚུར་ཤར། དེ་ནས་སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས། ཨ་ནི་གཟུགས་སྣང་ཕྱག་ན་རྡོ་རྗེ་ལ་ཚུར་ཤར། འོ་དེ་གསུམ་ལ་དེ་ནི་རིགས་གསུམ་མགོན་པོ་ཟེར་ཏེ་དེ་ཟེར་གྱི་ཡོད་བ། ད་འདི་སྤྱན་རས་གཟིགས་ཟེར་དེ་གཙོ་བོ་འདུག་སེ་ཡིན་པ་རེད། རེད་བ། བྱམས་པ་དང་སྙིང་རྗེའི་སྤྱན་རས་ཀྱིས་གཟིགས་ཚད་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱེད་པ་ལ་དབང་བས་ན་དེ་ནི་དབང་ཕྱུག་ཟེར་བྱས་རེད་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་དེ་ཡུལ་སྟོང་པ་ཉིད་ལ་གོ་རྒྱུ་བྱས་རེད་བ། སྟོང་པ་ཉིད་བྱས། ད་རྣམ་པར་ལྟ་ཞིང་ཟེར་ལྟ་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཕར་གོ་རྒྱུ་ཡིན་པ་རེད། རེད་བ། དེ་ལ་དཔྱོད་པ་རེད་བ། དཔྱད་བྱ་དཔྱོད་བྱེད། གཟིགས་བྱ་གཟིགས་བྱེད། འོ་ད་དེ་ལ་ཕར་གོ་རྒྱུ་ཡིན་པ་རེད་བ། དེ་ནས་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་བྱས། ད་ཡང་ཟེར་ཅིག་སླེབས་ཀྱི་འདུག་བ། ཡང་སྒྲ་ཅིག་སླེབས་ཡིན་པ་རེད། ཡང་སྒྲ་དེ་དེ་ནས་ཕུང་པོ་མ་ཟད། དེ་ནི་སྐྱེ་མཆེད་12དང་ཁམས་18ལ་ཡང་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་བྱས། ད་ཐུགས་སུ་ཕར་གོ་རྒྱུ་ཡིན་པ་རེད། རེད་བ། སྟོང་པར་རྣམ་པར་བལྟའོ་ཟེར་བྱས། ད་རྣམ་པར་བལྟའོ་ཟེར་གྱི་འདུག་ག། ལྟ་ཟེར་དེ་ང་རང་ཚོ་ཤེས་རབ་སྙིང་པོ་རང་གི་ནང་ཁྱེད་ཚོ་ཤེས་རབ་སྙིང་པོ་ཁྱེད་ཚོ་ཤེས་རབ་སྙིང་པོ་ནང་འདུག་གས། ངའི་ཤེས་རབ་སྙིང་པོ་ནང་ག་བ་ལ་ད་ལྟ་ཟེར་བཞིན་འདུག། འོ་དེ་བསྟན་དར་ལྷ་རམས་པའི་གསུང་ནང་དུ་བ་བྱས་ཡོད་ན་དེ། སྔོན་འཇུག་བ་འཕུལ་བ་དེ་མ་དག་པ་ཡིན་ཟེར་འདུག་ག། ལ་ཏ་བཏགས་ལྟའོ་ཟེར་ལབ་རྒྱུ་རེད་ཟེར། བ་འོག་ལ་ཏ་བཏགས་ཟེར་དེ་མ་དག་པ་རེད་ཟེར་འདུག་ག། སྔོན་འཇུག་བ་འཕུལ་བ་དེ། འོ་དེ་འགྲིག་གི་ཡོད་མ་རེད་ཟེར་བྱས། ད་ཤེས་རབ་སྙིང་པོ་འདོན་སྟངས་དང་ཡི་གེ་རྒྱག་སྟངས་ཚོ་བལྟས་ཏེ་དེ་སླེབས་ཀྱི་ཡོད་ས་རེད་ཤག། སྔོན་དང་ཅིག་དེང་སང་རྒྱག་སྟངས་རང་ཚོ་བལྟས་ཏེ་འགྲིག་གི་མེད་པས་ཟེར་རོ་དེ་འདྲས། ད་དེ་ནས་ག་རེ་ད། དེ་ནས་སངས་རྒྱས་ཀྱི་མཐུས་ཟེར་དེ་སླེབས་ཀྱི་རེད་པ་ད། རེད་བ། དཔེ་ཅན་དེ་སླེབས་ཀྱི་ཡོད་འདྲ། ད་འདི་ལ་ཐོག་མར་ས་བཅད་རེ་བ་བྱས་ན་གསུམ་སླེབས་ཀྱི་ཡོད་འདྲ་རེད་བ། དངོས་ཀྱི་དོན་ཟེར་གི་རེད་བ། དངོས་ཀྱི་དོན་བྱས། དེ་ལ་ས་བཅད་ཀྱི་དབང་དུ་བྱས་ན་གསུམ་བྱས། དེ་ལ་ག་རེ་ག་རེ་ཡོད་རེད་ཟེར་ན། དེ་ནས་ཤཱ་རིའི་བུའི་དྲི་བ་བྱེད་ཚུལ། དེ་ལ་སྤྱན་རས་གཟིགས་ཀྱིས་ལན་བཏབ་ཚུལ། ཨ་ནི་དེ་ལ་ཨ་ནི་སྟོན་པས་ཡི་རང་མཛད་ཚུལ་བྱས་བྱས་ས་བཅད་གསུམ་སླེབས་ཀྱི་ཡོད་རེད། རེད་བ། འདིའི་ཁ་ཐུག་དེ་ས་བཅད་གསུམ་ཟེར་བྱས། འདུག་སེ་ཡིན་པ་རེད། ད་དེ་ནས་ཟེར་སླེབས་རེད་བ། ད་ཚིག་དེ་དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་གྱི་འདུག་བ། དེ་ནས་དེ་ནི་ཇི་ལྟར་བསླབ་པར་བྱ་ཟེར་ཚིག་དེ་སླེབས་ཀྱི་ཡོད་ཡིན་པ་རེད། རེད་བ། འདུག་བྱས་ད་དེ་ནས་ཟེར་ཡ་ཅིག་འདུག་བ། དེའི་ཚིག་དེ་ང་ཚོ་དེ་འདྲས་ཅིག་གོ་རྒྱུ་ཡིན་པ་འདྲ། དེ་བཞིན་གཤེགས་པའི་མཐུས་དེ་ནི། ད་སྤྱན་རས་གཟིགས་ཀྱིས་དེ་ནི་ཤེས་བྱའི་དོན། འོ་སྟོང་པ་རང་བཞིན་མེད་པ་ཐུགས་སུ་ཆུད་པའི་རྗེས་སུ་ཟེར་རོ། སྤྱན་རས་གཟིགས་ཀྱིས། ད་ཐུགས་ཟིན་པ་རེད། རེད་བ། འོ་དེ་ནས་སངས་རྒྱས་ཀྱི་མཐུས་ ཚེ་དང་ལྡན་པ་ཤཱ་རིའི་བུ་ཟེར་བ་ད་དེ་ལས་ཀྱི་བར་བ་དེ་ནས་ཟེར་བའི་དོན་དེ་ད་འདི་ཚོ་དཔེ་ཞེ་པོ་རེད་འདུག་བ། ཚིག་རེ་གཉིས་ལ་དཔེ་དོན་དག་མང་པོ་འགྲེལ་རྒྱུ་ཡོད་པ་རེད། དེ་ནས་ཟེར་ཏེ་དེ་ནི་དེ་བཞིན་གཤེགས་པའི་མཐུས་ཟེར། ད་འདི་ཤེས་རབ་སྙིང་པོ་ཟེར་ཏེ་གཙོ་བོ་ཟེར་བ་རྗེས་སུ་གནང་བའི་བཀའ་རེད་བ། རྗེས་སུ་གནང་བའི་བཀའ་སོང་ཙང་ཚུར་བསྡུས་བཞག་འདོད་ཟེར་བ། བསྡུས། དེ་ནས་ཤེས་རབ་སྙིང་པོ་དེ་གང་ལ་བརྟེན་ནས་བྱུང་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཐུ་ལ་བརྟེན་ནས་བྱུང་སོང་བ་རེད་ཟེར་བྱས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་དང་ཨ་ནི་ག་རེ་ཡིན་པ་སྤྱན་རས་གཟིགས་གཉིས་ཀྱི་རྒྱུད་བྱིན་གྱིས་བརླབས། ཨེ་ནི་གཅིག་གིས་དྲི་བ་མཛད་པའི་རྣམ་པ་བྱས། གཅིག་གིས་དེ་ལ་ལན་གཏོང་པའི་རྣམ་པ་མཛད། ཡང་འདི་དེ་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་བཞག་པ་རེད་རེད་བ། འོ་དེའི་དོན་དག་དེ་རེད་རེད་བ། སངས་རྒྱས་ཀྱི་མཐུས་ཟེར། དེ་ནི་སྤྱན་རས་གཟིགས་ཀྱིས། དེ་ནི་བཤད་བྱའི་དོན་ག་རེ་ཟེར་ན་སྟོང་པ་རང་བཞིན་མེད་པ་དེ་རེད་བ། ད་བཤད་བྱའི་དོན་ཤེས་རབ་སྙིང་པོ་བརྗོད་བྱ་ཟེར་ན་རེད། བཤད་བྱའི་དོན་དེ་དེ་ནི་སྟོང་པ་རང་བཞིན་མེད་པ་དེ་རེད་ཟེར་བྱས། འོ་ད་བཤད་བྱའི་དོན་སྟོང་པ་རང་བཞིན་མེད་པ་ཐུགས་སུ་ཆུད་པའི་རྗེས་སུ་ཞེས་པའི་དོན་འདྲ་བོ་ཅིག་རེད། ད་དེ་ནས་ཟེར་ཡ་དེ་ཡང་གོ་སོང་ང་། འདུག་ཅེས་དེ་ནི་ཚེ་དང་ལྡན་པ་རེད་པས་ད། འོ་དེ་ནས་སངས་རྒྱས་ཀྱི་མཐུ་ཡོད་ཅེས་དེ་ནི་ཚེ་དང་ལྡན་པ་ཤཱ་རིའི་བུ་རེད་བ། ད་ཚེ་དང་ལྡན་པ་ཟེར་དེ་ང་རང་ཚོ་འདུག་སེ་རེད་ཤག་སྤྱིར་བཏང་ཚེ་དང་ལྡན་པ་ཟེར་དེ་ན་སོ་གཞོན་པ་ལ་གོ་གི་ཡོད་རེད། ན་སོ་གཞོན་པ། དེ་ནམ་རྒྱུན་ང་རང་ཚོ་ཧ་གོ་གི་འདུག་བ། ག་ཧེ། ད་ག་ཧེ་མགྱོགས་པོ་ཡོད་རེད་བ། ད་སང་ཉིན་གནངས་ཉིན་ཐོག་ཟེར་རེད་བ། དབྱར་གནས་ཁེལ་ས་ཚུགས་དེ་རིང་ག་ཧེ་རྒྱབ་ཤེས་པའི་བཟོ་ཞིག་མི་འདུག་གས། ཁྱོག་ཙི་ཅིག་ལ་ཕྱིན་འདུག་བ། ད་དུས་ཚོད་ས་དེ་འདྲ་རེད་འདུག་བ། དངོས་གནས་དྲང་གནས་ཡིན། དུས་ཚོད་འགྲོ་ཡ་ལ་ད་དཔེ་ཧང་སང་རྒྱུ། བཀའ་བློན་བཀའ་བློན་ཁྱོན་ནས་མི་འདུག་བ། དངོས་གནས་དྲང་གནས་ད་ག་ད་ག་རྫོགས་འགྲོ་གི་འདུག་བ། ད་དེ་བསམ་བློ་གཏོང་དགོས་ས་རེད་འདུག་བ། དུས་ཚོད་ད་ག་ད་ག་རྫོགས་འགྲོ་དུས་ཙང་ལ་མི་ཚེ་ད་ག་ད་ག་རྫོགས་འགྲོ་གི་ཡོད་རེད། མི་ཚེ་ད་ག་ད་ག་རྫོགས་འགྲོ་དུས་ཙང་ལ་ཚེ་ཚད་ཅིག་ཡོད་རེད་བ། ང་རང་ཚོ་སུ་དང་སུ་ཡིན་ན་རང་རང་ལ་ལས་དབང་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ལ་བརྟེན་ནས་བྱུང་བཞག་པའི་ཚེ་ཚད་ཅིག་ཡོད་རེད་བ། དེ་ག་བ་བ་བཅར་འགྲོ་གི་ཡོད་རེད་བ། ཁྱོད་ནི་ད་དེ་བཅར་ཡག་མགྱོགས་པོ་ཞེ་པོ་རེད་འདུག་བ། དངོས་གནས་དྲང་གནས་ཡིན། ཁྱུག་ཙམ་ཁྱུག་ཙམ་དབྱར་ཁའི་གནས་ཚ་ཚིག་ཡིན་བསམ་ས་ཅིག་མི་འདུག་གས། ཚོར་སྣང་ལ་ཡ། ད་ག་ད་ནང་གྲོལ་འགྲོ་གི་རེད་ས་ཆགས་ཚར་འགྲོ་གི་འདུག་བ། དེ་ཁྱོད་ནི་དཔེ་ཞེ་པོ་ཅིག་རེད་ཤག་ང་རང་ཚོ། འོ་དེ་འདྲས་སོང་ཙང་ཨ་ནི། དབྱར་དེ་དུས་མཐོང་གི་ཡོད་བ། དབྱར་ཁས་ལེན་དང་དེ་ག་དུ་དུ་བ་ལ་དགེ་ཚུལ་དེ་ཚོ་ལ་ཡ་ཚེ་དང་ལྡན་པ། ཨ་ནི་གདན་ཆ་དེ་ལ་དབྱར་ཚུལ་དང་མཐུན་པ་ལོངས་སྤྱོད་ཟེར་གྱི་འདུག་ག། དགེ་སློང་བགྲེས་པ་དེ་ག་ལ་གནས་བརྟན་ཟེར་གྱི་འདུག་ག། བྱས་ཙང་སྤྱིར་བཏང་ཚེ་དང་ལྡན་པ་ཟེར་དེ་མིང་དེ་ག་པར་གོ་གི་ཡོད་རེད་ཟེར་ན་རྩ་བའི་ཆ་ནས་གཞོན་པ་ལ་གོ་གི་ཡོད་རེད་ཟེར་བྱས། བྱས་ཙང་དགེ་ཚུལ་དེ་ག་ད་ལོ་གཞོན་པ་ཡིན་པའི་ཁུལ་རེད། དགེ་ཚུལ་པོར་ཏོ་ཡོད་མ་རེད་བ། གང་ག་ལོ་ཆུང་ཤ་སྟག་བྱས་དེ་ནི་པོར་ཏོ་བསྡད་ཆོག་གི་མ་རེད། ད་དགེ་ཚུལ་ལོ་20་ལོན་སོང་ན་དཔེ་ཡིན་གཅིག་བསྙེན་རྫོགས་གྲུབ་དགོས་རེད། 20་མ་ལོངས་པ་ལ་དེ་ནི་བསྙེན་རྫོགས་མ་གྲུབ་ན་ཉེས་པ་ཡོད་རེད། མ་ལོངས་གོང་ནས་གྲུབ་ན་ཉེས་པ་ཡོད་རེད། ད་དེ་གང་གས་ཧ་གོ་དགོས་རེད་བ། 20་ལོངས་ཚར་དུས་ད་ལ་ཡིན་གཅིག་བསྙེན་རྫོགས་གྲུབ་དགོས་རེད། འོ་འདུག་སེ་བྱས་དེ་ལོ་ཆུང་ཆུང་ཡིན་པའི་སྐད་ཆ་རེད་བ། ད་རེད་བ། ཚེ་དང་ལྡན་པ་ཟེར་དེ་སྤྱིར་ཁོ་ན་སོ་གཞོན་པ་ལ་གོ་དགོས་ཀྱི་ཡོད་རེད་ཟེར་བ། ད་འདིའི་ན་སོ་གཞོན་པ་ལ་གོ་ན་འགྲིག་གི་མ་རེད་ཟེར་བྱས། བཀའ་བསྡུ་བ་པོ་ལས་ད་ན་སོ་གཞོན་པ་ལ་གོ་ན། དེ་ནི་ཤཱ་རིའི་བུ་དེ་བཀའ་བསྡུ་བ་པོ་ལས་ལོ་གཞོན་པ་རབ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་འགྲིག་གི་མ་རེད་ཟེར་གྱི་ཡོད་རེད། བསླབ་པ་གཞོན་པ་ལ་གོ་འགྲོ་གི་ཡོད་རེད་ཟེར། སྤྱིར་བཏང་ཚེ་དང་ལྡན་པ་ཟེར་དེ་བསླབ་པ་གཞོན་པ་བྱས། གནས་བརྟན་ཟེར་དེ་བསླབ་པ་རྒན་པ་རེད་བ། འདིའི་ཚེ་དང་ལྡན་པ་ཟེར་དེ་འོ་རྩ་བའི་ཆ་ནས་ན་སོ་གཞོན་པ་ལ་གོ་དགོས་ཀྱང་ད་ལྟའི་འདིའི་ཚེ་དང་ལྡན་པ་དེ་ཤཱ་རིའི་བུ་ལ་བས་ན་སོ་གཞོན་པ་ལ་གོ་རྒྱུ་ཡོད་མ་རེད་ཟེར་བ། ན་སོ་གཞོན་པ་ལ་གོ་ན། ཨ་ནི་སྐྱོན་རབ་ག་རེ་སླེབས་ཀྱི་རེད་ཟེར་ན། དེ་ནི་བཀའ་བསྡུ་བ་པོ་ལས་ཨ་ནི་བསླབ་པ་གཞོན་པ་དེ་གོ་འགྲོ་གི་རེད། བསླབ་པ་གཞོན་པ་ལ་གོ་ན་འགྲིག་གི་མ་རེད་ཟེར་གྱི་ཡོད། ད་ཤཱ་རིའི་བུ་བསླབ་པ་རྒན་པའི་གྲས་ཀྱི་ཆགས་ཀྱི་ཡོད་ཡིན་པ་རེད། ད་ག་རེ་རེད་ཟེར་ན་ཉེས་ཚིག་རབ་ཅིག་བྱས་བྱས་རེད་བ། ཉོན་མོངས་སྤངས་ཤིང་དེ་ནི་ལས་ཉོན་གྱི་སྐྱེ་འཆི་ལས་གྲོལ་བའི་ཨ་ནི་ཚེ་དང་ལྡན་པ་བྱས་བྱས་ཕར་ཉེས་ཚིག་སྨོས་པ་ཡིན་ཟེར་བ། འོ་དེ་ཡིན་པ་རེད། འདིའི་ཚེ་དང་ལྡན་པ་ཟེར་ཞིང་འདུག་བ། ཉེ་བའི་ཚིག་སྨོས་བྱས་ཉེས་ཚིག། ད་དེའི་ཉེས་དང་ཉེས་ལུགས་ག་རེ་ཟེར་ན་དེ་ནི་ཉོན་མོངས་སྤངས། ལས་ཉོན་གྱི་སྐྱེ་འཆི་ལས་གྲོལ་བའི་ཆ་ནས་ཨ་ནི་ཤཱ་རིའི་བུ་ལ་ཚེ་དང་ལྡན་པ་ཟེར་གྱི་ཡོད་རེད་ཟེར་བྱས། ད་ཤཱ་རིའི་བུ་དགྲ་བཅོམ་པ་ཡིན་པ་ཡིས་དེ་ནས་བསྟན་གྱི་ཡོད་རེད། ཉོན་མོངས་སྤངས་རེད་བ། སླར་མི་སྐྱེ་བའི་ཆོས་ཅན་ནི་སྤང་དགོས་རེད་ཟེར། སྤང་སྟངས་དེ་ལ་རེ་ཞིག་སྤང་བ་དང་དེ་ནི་ང་རང་ཚོ་དེ་ཡོད་བ། ཆགས་བྲལ་བྱས་ནས་སྤང་སྟངས་གཉིས་ཡོད་རེད་བ། ད་རེ་ཞིག་སྤང་བ་དེ་ང་ཚོ་ལ་ཡོང་གི་ཡོད་རེད། ང་རང་ཚོ་དགེ་ཚུལ་སློང་གི་དམ་ཚིག་སྡོམ་པ་བླངས་ཚར་དུས་ཙང་ལ་སྤང་བྱ་མང་པོ་ཅིག་རེ་ཞིག་སྤང་དགོས་རེད། གཏན་དུ་སྤང་ཡོང་མིན་ཁག་པོ་རེད་ད། གཏན་དུ་སྤང་ན་གཉེན་པོ་སླར་མི་སྐྱེ་བའི་ཆོས་ཅན་སྤང་དགོས་རེད། དེ་སྤངས་ཚར་སོང་ན་སྐྱེ་བ་རྗེས་མ་ཡང་སྤང་ཤོག་རེད། ཁག་པོ་ཞིག་ཆགས་ཀྱི་རེད་བ། ད་རེ་ཞིག་རེད། ཇི་སྲིད་འཚོའི་བར་དུ་ཟེར་གྱི་འདུག་བ། སོ་ཐར་གྱི་སྡོམ་པ་དེ་ཁས་བླངས་ཡང་ཁོ་རང་ཇི་སྲིད་འཚོའི་བར་དུ་ཁས་བླངས་བཞག་རེད། སྤང་བྱ་དེ་ག་དེ་ཇི་སྲིད་འཚོའི་བར་དུ་སྤང་བ་རེད། རེ་ཞིག་སྤང་། རེད་བ། ཆགས་བྲལ་བྱས་ནས་སྤང་བ་མ་རེད། ཆགས་བྲལ་བྱས་ནས་སྤང་ན་གཉེན་པོ་བསྟེན་དགོས་རེད། གཉེན་པོ་བསྟེན་ནས་ནི་སླར་མི་སྐྱེ་བའི་ཆོས་ཅན་བྱས་གཞུག་གུ་སྐྱེ་ཡ་མེད་པ་བཟོ་དགོས་རེད་བ། ད་ད་ལྟ་ང་རང་ཚོ་ཇི་སྲིད་འཚོའི་བར་དུ་སྲོག་གཅོད་སྤང་བ་རེད། འདི་ནས་ཚེ་འཕོས་སོང་ན་གཞུག་གུ་སྲོག་གཅོད་མཁན་ཅིག་ལ་ཆགས་འགྲོ་ཡིན་མིན་ཞིག་ར་ཧ་གོ་མ་རེད་བ། དེ་ནས་ཤན་པ་སྦྲགས་མ་ཅིག་ཆགས་འགྲོ་ཡིན་མིན་ཞིག་ར་ཧ་གོ་ཡ་མ་རེད་ད། སྲོག་གཅོད་པ་ལ་འཛེམ་པ་ཁྱོན་ནས་མེད་དེ་ཉིད། རེད་བ། བྱས་ཙང་སྤང་ཟེར་དེ་ལས་སླ་པོ་ཁྱོན་ནས་རེད་མི་འདུག་དངོས་གནས་དྲང་གནས་ཡིན། ཁག་པོ་ཞེ་པོ་ཅིག་རེད་ད། སོ་ཐར་ཏོག་ཙམ་ཐག་ཐུང་གི་རེད། ཇི་སྲིད་འཚོ་རེད་རེད་བ། སྤང་བྱ་དེ་སོ་ཐར་རིགས་བརྒྱད་ག་རེ་ཡིན་ན་ཇི་སྲིད་འཚོའི་བར་དུ་རེད། ད་བྱང་སེམས་ཀྱི་སྡོམ་པ་ཟེར་དེ་བྱང་ཆུབ་མ་ཐོབ་བར་དུ་རེད། བྱང་སེམས་སྡོམ་པ་བླངས་སོང་ན་ཞེད་སྣང་ཏོག་ཙམ་ཡོད་ས་རེད་འདུག་ག་དངོས་གནས་དྲང་གནས་རེད་ཤག་བྱང་ཆུབ་མ་ཐོབ་བར་དུ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བཞག་རེད་བ། དེ་བླངས་ཡོང་དུས་ཙམ་ཏོག་ཙམ་རྙོག་དྲ་ཡོད་ས་རེད། འདི་ནས་ཚེ་འཕོས། སྐྱེ་བ་རྗེས་མ་དེ་སྔར་བྱང་སེམས་ཀྱི་སྡོམ་པ་བླངས་ཡོད་པ་དེ་སོ་སོས་དྲན་གྱི་ཡོད་ན། མི་མཐུན་ཕྱོགས་ལ་ཞུགས་ན་བྱང་སེམས་ཀྱི་རྩ་ལྟུང་ཡོང་གི་འདུག་ག་མི་དྲན་ན་དེ་དྲག་གི་ཡོད་ཡིན་པ་རེད། འོ་དེ་ད་བྱང་སེམས་ཀྱི་སྡོམ་པ་དེ་དེང་སང་མི་ནང་ཡང་དགའ་བོ་ཞེ་པོ་ཅིག་བྱུང་འདུག་ག་རྩ་ཆེན་པོ་རེད་ཟེར་ལབ་དུས་ཙམ་ལ། རྩ་ཆེན་པོ་ཡིན་ཚད་སོ་སོ་ཁྱོག་གི་ཡོད་པའི་བསམ་བློ་དང་གང་ག་ཞུས་བཞག་འདུག་ག་ཨ་ཁུ་དེ་ཉེན་ཁ་ཆེན་པོ་རེད་ཤག་དངོས་གནས་དྲང་གནས་ལས་སླ་པོ་རང་ཡོད་མ་རེད་བ། ཨ་ནི་སྔགས་ཀྱི་སྡོམ་པ། སྡོམ་པ་གསུམ་གྱི་ནང་ནས་ང་རང་ཚོས་ཁྱོག་པ་དེ་སོ་སོའི་སྐྱེ་བོས་ཁྱོག་ཐུབ་པ་འཁྱེར་ཐུབ་པ་དེ་ག་རེ་ཟེར་གྱི་འདུག་ན་སོ་ཐར་གྱི་སྡོམ་པ་དེ་རེད། སོ་ཐར་གྱི་དམ་ཚིག་གཞན་དེ་གཉིས་ལས་སླ་པོ་ཡོད་མ། སྔགས་ཀྱི་དམ་ཚིག་སྡོམ་པ་སྲུང་དགོས་བྱུང་ན་སྣོད་ལྡན་སྣོད་རུང་གི་གདུལ་བྱ་ཁྱད་པར་ཅན་དགོས་ཀྱི་ཡོད་རེད། བྱང་སེམས་ཀྱི་སྡོམ་པ་སྲུང་དགོས་བྱུང་ན་ནི་དཔེ་གཞན་ཕན་གྱི་བསམ་པ་རླབས་པོ་ཆེ་དང་ལྡན་ལྡན་གྱི་ཐེག་པ་ཟེར་གྱི་འདུག་ག་ཆེན་པོ་ཅིག་ཡར་བཀྱག་ཐུབ་མཁན་དེ་འདྲ་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་སོང་ཙང་། དེ་རེད། ད་ང་རང་ཚོ་འདུག་སེ་བྱས་སྤང་ཟེར་ཡ་དེ་ཁག་པོ་འདུག་ང་ནི་སྲོག་གཅོད་སྤང་ཟེར་ཡ་དེ་ཨ་དཀའ་ལས་ཁག་པོ་ཆགས་ཀྱི་བསམ་གི། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྣ་གཅིག་རྣམ་པར་དག་པ་སྲུང་ཡིན་ན་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་རྒྱུར་འགྲོ་གི་ཡོད་འདུག་ག་སོ་སོ་གང་ཚུལ་སྐད་ཆ་རེ་རེ་རེ་ནས་ངོས་འཛིན་བྱས་ན་སྣ་གཅིག་རྣམ་པར་དག་པ་སྲུང་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད་ཤག་དངོས་འབྲེལ་དྲང་འབྲེལ་རེད་ཤག་ད་སྲོག་གཅོད་ལ་ཆ་མཚོན་ན་སྲོག་གཅོད་སྤང་བ་ཡིན་ཟེར། ངས་སྲོག་བཅད་ཀྱི་མེད་ཟེར། ག་རེ་བྱས་ཟེར་ན་མི་བསད་མྱོང་མེད། ར་ལུག་བསད་ཀྱི་མེད། ཁྱི་བསད་ཀྱི་མེད་ཟེར་གྱི་རེད་བ། དེ་ཙམ་རེད་མི་འདུག་བ། སྲོག་གཅོད་ཁོངས་ལ་དུད་འགྲོ་སྡེབ་གཅོད་གསོད་གསུམ་ཟེར་གྱི་འདུག་བ། ཆུ་འཐུང་པའི་ཁང་ཆུ་བཞག་པ་ཡིན་ན་སྲོག་གཅོད་ཀྱི་དེ་ཡོང་གི་ཡོད་རེད། དུད་འགྲོ་བསད་པའི་ལྟུང་བ་ཡོང་གི་ཡོད་རེད། སྡེབ་པ་གཅོད་པ་གསོད་པ་ཟེར་བྱས། ཆུ་ལ། ང་རང་ཚོ་ཆུ་འཐུང་པའི་སྒང་ལ་སྲོག་ཆགས་ཕྲ་མོ་ཡོད་པ་ང་ཚོ་མིག་གིས་མཐོང་ཐུབ་ཀྱི་མ་རེད། སྲོག་ཆགས་ཡོད་པ་གཏན་འཁེལ། ཡོད་པ་གཏན་འཁེལ་ཙང་བཅོམ་ལྡན་འདས་ཀྱིས་ཆུ་ཚགས་རྒྱག་ཞིག་གནང་འདུག་ག་དེ་རེད། ད་སྤང་རྟགས་གཅིག་དེ་རེད། ཨ་ནི་བུད་ཤིང་། མེ་ཤིང་ཡོད་རེད་པ། ད་དེང་སང་བལྟས་དྲག་གི་རེད་དེ། མ་གཏོགས་ཅིག་ཤིང་བུད་ཤིང་། ཀ་མེད་སྨྱུག་མེད་དེ་འདྲ་ནི་དེའི་སྟེང་དུ་འབུ་ཕྲ་ཡོད་རེད་པ། དེ་ཚོ་གང་ག་དུད་འགྲོ་སྡེབ་པ་གཅོད་པ་གསོད་པ། དོན་མེད་ཀྱི་དུད་འགྲོ་ལ་གཞུས་པ་ལ་སོགས་པ་དེའི་ལྟུང་བ་དེ་ཡོང་གི་འདུག་ག་དེ་ཚོ་སྤངས་མེད་པ། ཆུ་ཤོ་རྐྱང་རེད་པ། ཆུ་ལ་ཆུ་ཚགས་རྒྱག་གི་མེད་པ། བཀོལ་རྐྱང་རེད་པ་ནི། སྲོག་གཅོད་སྤངས་ཟེར་བཤད་ཐུབ་པ་མི་འདུག་ག་དངོས་གནས་དྲང་གནས་མི་འདུག་ད་རྐུ་མ་རང་སྤངས་མེད་འགྲོ་བསམ་བསམ་རེད་དེ། དེ་ཡང་གཟབ་གཟབ་མ་བྱས་ན་དངོས་གནས་དཀའ་ལས་ཁག་པོ་རེད་ཤག་དཔེར་ན་ང་རང་ཚོ་ད་འདི་སྒྲིག་གཞུང་འདྲ་པོ་ཅིག་ཡིན་ན། དགོངས་པ་ཞུས་དགོངས་པ་མ་ལོག་བྱས་ཚོགས་ལ་ཕྱིན་པ་ཡིན་ན་ཨ་ནི་མང་ཇ་རྐུ་མ་རྐུ་བའི་ཉེས་པ་དེ་ཚོགས་གཏམ་ཆེན་མོ་ནང་ཡོད་རེད་བ། ད་མང་པོ་དེ་འདྲས་ར། ད་དགོངས་པ་ལོག་རྒྱུ་མ་རག་པའི་བཟོ་འདྲ། ཚབས་ཆེན་བྱས་མི་ལོག་པའི་བཟོ་འདྲ་དེ་འདྲས། ཨ་ནི་ཐོབ་བྱ་དེ་འདྲས་ད་ཅིག་སྤྲད་ཡོང་གི་འདུག་ན་སྐད་ལ་ལེན་ཡག་བྱས་ལ་ནི་མི་སེམས་བཟང་བཟང་ཡག་ཡག་ཡིན་གྱི་རེད་བ། ང་ནི་དེ་མཚམས་ཅིག་ཏུ་ཡག་པོ་མཐོང་གི་མི་འདུག་ཚོགས་རོགས་དེ་འདྲས་ལ་ཅིག་སྐད་ལ་སྤྲད་སོང་ན་དྲན་རྩིས་པ་དེ་ཚོར་ཨུ་ཚུགས་བརྒྱབ་ནས་ཁོའི་ཁ་ཆད་ཤག་འདས་ཁེ་ཟིག་འདུག་བ། དེ་ག་འདྲས་ཡིན་ན། དེ་ཐོབ་ཀྱི་ཡོད་ན་མེད་ན་དངོས་གནས་དྲང་གནས་ལྟ་རྒྱུ་རེད་འདུག་བ། འོ་དེ་ལེན་ཡག་ནི་མི་དྲན་རྩིས་པ་ཡག་པོ་སོང་ཙང་། ཨུ་ཚུགས་བརྒྱབ་ནས་རྐང་སུ་གཅིག་ལས་མེད་ན་ཨུ་ཚུགས་བརྒྱབ་ནས་ལེན་བཞག་གི་འདུག་བ། དཔེ་ཆ། ད་དཔེ་ཆ་ཅིག་ད་དེ་འདྲའི་ཨུ་ཚུགས་རྒྱག་དགོས་ཡ་མ་སོ་སོ་ཉོ་ཐུབ་ཀྱི་རེད་བ་ད། དཀའ་ངལ་ཁྱོན་ནས་ཡོད་མ་ཡིན་ན་ཨུ་ཚུགས་རྒྱབ་ངས་ལེན་ཞུས་ད་ད་ངོ་སོ་བཏང་ཡ་ཡིན་ན་འདྲ་ག་ཡིན་ན་མི་ཤེས། དེ་ཚོ་ཕལ་ག་འདྲ་ཡིན་ན་མི་ཤེས། ད་ང་ཚོ་འདུལ་བའི་བཅས་པ་ལ་བསླབ་དགོས་དུས་ཙང་དེ་ཕྲ་མོ་རེད་འདུག་བ། དངོས་གནས་དྲང་གནས། དེ་ནས་དོགས་པ་འདུག་བ། རེད་བ་ཡ། མ་བྱིན་ལེན་ས་དེ་ག་འདྲས་ཡོང་གི་ཡིན་མིན་ཞུ་ཞུ་ཚེ་ཚུལ་བ་དེ་ག་མི་འདུག་དེ་འདྲས་རེད་འདུག་བ་ད། སྲོག་གཅོད་དང་མ་བྱིན་ལེན་ལ་དོགས་པ་འདུག་ཨ་ནི་རྫུན་ནི་ཉེན་ཁ་ཆེན་པོ་ཆགས་ཚར་རེད། ང་རང་ཚོ་གྲྭ་པ་ཟེར་དེ་རབ་བྱུང་བ་ཟེར་དེ་རྫུན་ཆེན་པོ་མི་ཤེས་ཟེར་བའི་ངེས་པ་རང་ཡོད་མ་རེད་ད། དངོས་འབྲེལ་དྲང་འབྲེལ་རྟོགས་པ་རྒྱུད་ལ་ཡོད་མདོག་མདོག་རབ་ཅིག་མཐོང་གི་མདོག་མདོག་རབ་འདི་མང་པོ་བྱས་བཞག་དེ་ཨ་ནི་རྫུན་ཡོད་རེད་བ་ད། མི་ཆོས་བླ་མའི་རྫུན་ཆགས་ཀྱི་ཡོད་རེད་བ། གཅིག་ཤེས་ཀྱི་མདོག་མདོག་གཅིག་མཐོང་གི་མདོག་མདོག་ཚོ་མི་ཆོས་བླ་མའི་རྫུན་ཆགས་ཀྱི་ཡོད་རེད་ད། དེ་དཀའ་ལས་ཁག་པོ་འདུག་ད་དྲག་ཤོས་དེ་མི་ཚངས་སྤྱོད་དྲག་གི་མེད་འགྲོ་ད། མི་ཚངས་སྤྱོད་ཚར་ན་ད་སོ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 ་བསྡད་ཡོད་ཀྱི་མ་རེད་བ། འོ་དེ་རེད་མ་གཏོགས་ཅིག་ད་དེ་བསྡད་དྲག་མི་འགྲོ། ད་དེ་དྲག་ན་འགྲིག་གི་ཡོད་རེད་བ། དེང་སང་རྩི་ཡ་དེ་ཧ་ལམ་ཧ་ལམ་རྩ་བ་ཤེས་ན་ནི་མི་ཚངས་སྤྱོད་ལ་མི་ཆུང་མི་རྩི་བསྡད་ཀྱི་བཟོ་ཆགས་སོང་རེད། མང་པོ་ཅིག་གཅིག་པ་གཅིག་རྐྱང་རེད། ཁྱད་ཡོད་མ། གཅིག་པ་གཅིག་རྐྱང་རེད་བ་ཉེས་པ། འོ་ད་ཐུགས་རྗེ་ཆེ། བྱས་ཙང་སྤང་ཟེར་དེ་ག་རེ་ཧ་གོ་རེད་ཤག་ད་འདི་འདྲ་བ་ཡིན་ན་ཉོན་མོངས་སྤང་རེད་བ། ཉོན་མོངས་སྤང་ཚར་དུས་ཙང་ལ་ལས་ཀྱི་གཞན་དབང་ཅན་དུ་འགྲོ་གི་མ་རེད། དགྲ་བཅོམ་པ་རེད། དགྲ་བཅོམ་པ་ཡིན་ན་ལས་ཀྱི་གཞན་དབང་ཅན་དུ་མི་འགྱུར་བས་ཁྱབ། དེ་ཙམ་དུ་མ་ཟད་འཕགས་པའི་གང་ཟག་ཡིན་ན་ཨ་ནི་ལས་གསར་དུ་མི་གསོག་པས་ཁྱབ། ལས་གསར་དུ་མི་བསགས་པ་སོང་ཙང་ལས་བསགས་ཀྱི་ཡོད་མ། ཨ་ནི་ལས་གཞན་དབང་ཅན་དུ་འགྲོ་གི་ཡོད་མ། དགྲ་བཅོམ་པའི་གོ་འཕང་ཐོབ་ཚུལ་དུ་ཉོན་མོངས་སྤངས་ཚར་རེད། ཨ་ནི་ལས་ཉོན་གྱི་གཞན་དབང་ཅན་དུ་འགྲོ་གི་མ་རེད། བྱས་ཙང་། ད་དེའི་གཞན་དབང་ཅན་དུ་མི་ཕྱིན་པ་སོང་ཙང་ལས་ཉོན་གྱི་སྐྱེ་འཆི་བྱེད་ཀྱི་མ་རེད། དགྲ་བཅོམ་པས་ནི་ལས་ཉོན་གྱི་སྐྱེ་འཆི་མི་བྱེད་པས་ཁྱབ། ལས་ཉོན་གྱི་སྐྱེ་འཆི་བྱེད་མཁན་དེ་དེ་ནི་སོ་སོ་སྐྱེ་བོ་རེད་བ་ད། སོ་སོ་སྐྱེ་བོ། འོ་ཐུག་ཚེ་འདིའི་གོ་ཡ་དེ་དེ་ནི། ལས་ཉོན་གྱི་སྐྱེ་འཆི་ལས་གྲོལ་བའི་ཆ་ནས་ཚེ་དང་ལྡན་པ་ཆོས་ཅན་ཉི་ཚེ་སྨོས་པ་ཡིན་ཟེར། འོ་དེ་ཟེར་ཡིན་པ་རེད་ད་རེད་བ། ཐུག་ཚེ་ད་ཤཱ་རིའི་བུ་ཟེར་ཡ་ཞིག་འདུག་བ། ཤཱ་རིའི་བུ་ཟེར་ཡ་དེ་ཚུལ་མཚན་དེ་ཤཱ་རིའི་བུ་ལ་མཚན་གཉིས་འདུག་བ། མཚན་གཉིས་ཡོད་རེད། ཕ་ལས་བྱུང་བའི་མཚན་གཅིག་དང་མ་ལས་བྱུང་བའི་མཚན་གཉིས། ད་ལྟ་ཤཱ་རིའི་བུ་ཟེར་དེ་མ་ལ་བརྟེན་ནས་བྱུང་བའི་མཚན་གཅིག་རེད། རེད་པ། ཤཱ་རིའི་བུ་ཟེར་དེ། ད་འདི་གཙོ་བོ་ག་རེ་ཟེར་ན། དེ་རེད་འདུག་པ། ནཱ་ལེནྡྲའམ་འདམ་བུའི་ཚལ་ཟེར་བ། འདམ་བུའི་ཚལ་ཟེར་ཞིག་འདུག་པ། འདམ་བུའི་ཚལ་དེ་ཡ་དེ་ཅིག་ཡོད་པ་ཡིན་པ་འདྲ་བྱ། དེ་ནི་ཤ་རི་ཀི་ཏ་ཟེར་ཅིག་ཤ་རི་ཀ་ཟེར་ཅིག་བྱ་ཤ་རི་ཀ་ཟེར་ཅིག་བྱ་ཤ་རི་ཀའི་མིག་དང་འདྲ་བའི་མ་ལས་འཁྲུངས་པ་སོང་ཙང་ཨ་ནི་ཤཱ་རིའི་བུ་ཟེར་ཅིག་ཤཱ་རིའི་བུའི་ཨ་མ་དེ་ད་དེ་ག་རེ་ཟེར་གྱི་ཡོད་ན་མི་ཤེས། དཔེ་ཆའི་ནང་ལ་འདུག་ཟེར་འདུག་བྱ་ཤ་རི་ཀའི་མིག་དང་འདྲ་བའི་མ་ལས་སྐྱེས་པ་ཟེར་འདུག་ག་དེ་མིག་དང་འདྲ་བའི་མ་ཟེར་ལབ་འདུག་ཙང་ཨ་མ་དེ་མིག་དེ་དང་འདྲ་བོ་ཅིག་ཡོད་ཟེར་ན་ནི་ཁྱོན་ནས་གོ་རྒྱུ་མི་འདུག་ག་ད། མ་དེ། ད་དེ་ག་རེ་ཟེར་གྱི་ཡོད་ར་ཟེར་ན་ཕལ་ཆེར་ཤཱ་རིའི་བུའི་ཡུམ་དེ་མིག་དེ། བྱ་ཤ་རི་ཀ་ཟེར་དེ་དེ་མིག་དང་འདྲ་བོ་ཞིག་ཅིག་མེད་འགྲོ་བསམ་གི། ད་དེ་མིག་དེ་བཟོ་ལྟ་ག་འདྲ་ཅིག་ཡོད་ན་དམིགས་བསལ་རོ་ཅིག་འོ་ད་དེ་ཟེར་ཤ་རི་ཀ་ཟེར་གྱི། ཤ་རི་ཟེར་རོ་ཤི་རི་ཟེར་རོ་དེ་རྒྱ་གར་གྱི་མིང་མང་པོ་ཞིག་འདུག་ག་ད། བྱས་ཙང་། བྱ་ཤ་རི་ཀའི་མིག་དང་འདྲ་བའི་མ་ཤ་རི་ཀ་ཟེར་བྱས། ཨ་མ་དེ་ལ་མིང་འོ་དེ་བཏགས་ཀྱི་ཡོད་ས་རེད་འདུག་ག་དེ་ལ་བརྟེན་ནས་བྱུང་བའི་ཨ་ནི་ཤཱ་རིའི་བུ་བྱས་མ་ལ་བརྟེན་ནས་བྱུང་བའི་མཚན་འོ་དེ་རེད། ད་ཕ་དེ་དཔེར་ན་དེ་ཡིན་མི་འདྲ། ང་རང་ཚོ་ཕའི་མཚན་ལ། ག་རེ། ད་ག་རེ་ཟེར་གྱི་ཡོད་ན་གང་ལྟར་ཕ་ལས་དྲངས་པའི་མཚན་དེ་ལ་ཉེ་རྒྱལ་ཟེར་གྱི་ཡོད་རེད། ཤཱ་རིའི་བུའི་མཚན་གཅིག་ལ་ཉེ་རྒྱལ་ཟེར་གྱི་འདུག་ག་ད་ཤཱ་རིའི་བུ་ཟེར་དེ་ལས་སླ་པོ་རེད་མི་འདུག་ག་ང་རང་ཚོ་དེ་རེད་འདུག་ག་རྣམ་སྲས་ཀྱི་སྤྲུལ་པ་རེད་འདུག་ག་མ། དེ་ནི་ཤ་རི་ཀ་དང་ཕ་ཉེ་རྒྱལ་འདུས་པ་ལ་བརྟེན་ནས་ཁྱེའུ་ཞིག་བཙས་པ་རེད་ཟེར། དེའི་ཁྱེའུ་དེ་ཨ་ནི་དེ་རེད་ཀྱི་ཡོད་རེད། ང་རང་ཚོ་རྣམ་སྲས་ཀྱི་སྤྲུལ་པ། སངས་རྒྱས་རྣམ་སྲས་ཡིན་གྱི་རེད། རྣམ་སྲས་ཀྱི་སྤྲུལ་པ་ཟེར་བྱས་བྱས་དེ་བསམ་གྱིས་མི་ཁྱབ་པ་ཞིག་རེད་འདུག་ག་འོ་དེ་འདྲ་ཅིག་བྱུང་ནས་ད་མཚན་ཐོགས་སྟངས་རབ་དེ་ང་ཚོ་ཐུགས་སུ་རེད་ཤག་རེད་བ། མ་ལས་དྲངས་པའི་མཚན་ཤཱ་རིའི་བུ་བྱས། ད་ཤ་ར། ཤ་ར། དེ་ག་རེ་ཟེར་དགོས་རེད་ད། ཤ་ར་ཏ་ཏིའི་བུ། དཔེ་ཆ་ནང་དེ་འདྲ་འདུག་ག་ང་ཚོ་ཤ་ར་མདའ་ཏིའི་བུ་ཟེར་ཤག་མ་རེད། ཡི་གེ་ཏ་ཟེར་འདུག་ག་ཏ་ཏིའི་བུ། ཤ་ར་ཏ་ཏིའི་བུ་ཟེར་དེ་རིགས་ཀྱི་ཐོག་ནས་བཏགས་བཞག་པ་ཡིན་ཟེར་གྱི་ཡོད་རེད། ཤཱ་རིའི་བུ་ཟེར་དེ་ནི་མའི་མཚན་ནས་མ་ལ་བརྟེན་ནས་ཚུར་མཚན་དེ་བྱུང་། ཨ་ནི་ཤ་ར་ཏ་ཏིའི་བུ་ཟེར་དེ་རིགས་ཤ་ར་ཏ་ཏིའི་རིགས་ཡིན་པས་ཨ་ནི་ཤ་ར་ཏ་ཏིའི་བུ་ཟེར་གྱི་རེད་ཟེར་བྱས་ཤཱ་རིའི་བུ་ལ་ཡ། འོ་འདུག་སེ་ཡིན་གྱི་རེད་རེད་བ། འདུག་སེ་བྱས། ད་དེའི་གཤམ་དེ་ཚིག་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་བུ་མོ་རེད་བ། ད་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་བྱས། ད་དེ་རིགས་ཀྱི་བུ་དང་བུ་མོ་ཟེར་གཉིས་སྨོས་འདུག་ག་དེ་གཙོ་བོ་ག་རེ་ཟེར་ན། དེ་ནི་ཐེག་ཆེན་གྱི་རིགས་དང་ལྡན་པའི་སྒོ་ནས་དེ་ནི་རིགས་ཀྱི་བུ་རིགས་ཀྱི་བུ་མོ་ཟེར་ལབ་པ་ཡིན་ཟེར། ད་ཐེག་པ་ཆེན་པོའི་རིགས་དེ་ག་རེ་བཞག་པ་རེད་ང་ཚོ། སྙིང་རྗེ་ཆེན་པོ་བཞག་པ་མ་རེད་པས། ཐེག་པ་ཆེན་པོའི་རིགས་ཟེར་མ་ཟེར་དེ་སྙིང་རྗེའི་སྒོ་ནས་བཞག་མ་རེད། རེད་བ། ཐེག་པ་ཆེན་པོའི་རིགས་ཟེར་བ་དེ་ལ་ཐེག་ཆེན་ལམ་དུ་ཞུགས་པ་དང་མ་ཞུགས་པ་གཉིས་བཞག་གི་རེད་བ། ཐེག་ཆེན་ལམ་དུ་མ་ཞུགས་པའི་སྙིང་རྗེ་རྒྱུད་ལ་ལྡན་བསྡད་མཁན་དེ་ཐེག་པ་ཆེན་པོའི་རིགས་ཟེར་བའི་གང་ཟག་གཅིག་བྱས། ཐེག་ཆེན་ལམ་དུ་ཞུགས་ཚར་བ་དེ་སྙིང་རྗེ་ཆེན་པོ་ཡོད་ཡོད་པ་རེད། དེ་ཐེག་པ་ཆེན་པོའི་རིགས་ཟེར་བ་གཅིག་བྱས། ད་ཐེག་པ་ཆེན་པོའི་རིགས་ཟེར་བ་ཐེག་ཆེན་རིགས་ངེས་ཡིན་པས་ཁྱབ་ཀྱི་མ་རེད་བ། མ་ཁྱབ་བྱས། དེ་རིགས་ངེས་ཟེར་དེ། ད་རེད། འོ་རེད། འོ་དེ་བཞག་དགོས་རེད་པ། ད་ཐེག་ཆེན་རིགས་ངེས་ཟེར་དེ་ཐོག་མ་ནས་ཞུགས་ས་དེ་ཐེག་པ་ཆེན་པོའི་ལམ་དུ་ཞུགས། ཐེག་དམན་གྱི་ལམ་དུ་མ་ཞུགས་པ་བྱས། ད་ཐོག་མར་དང་པོ་ཞུགས་འགྲོ་ས་བྱས་པ་རེད་པ། དེ་ཙམ་དུ་མ་ཟད་ཕལ་ཆེར་ཕལ་ཆེར་དམན་པའི་ལམ་དུ་གཏོང་མི་སྲིད་པ་ཅིག་ད་དགོས་ཀྱི་ཡོད་རེད། ཐེག་ཆེན་རིགས་ངེས་ཟེར། ཐེག་ཆེན་པ་ཡིན་ན་ཐེག་དམན་ལམ་དུ་གཏོང་འགྲོ་ངེས་ཤིག་འདུག་ག་འོ་དེ་ཐེག་ཆེན་རིགས་ངེས་རེད་མི་འདུག་ག་དང་པོ་ཉིད་ནས་ཐེག་ཆེན་ལམ་དུ་ཞུགས་ནས་ཨ་ནི་ཐེག་པ་ཆེན་པོའི་ལམ་གཏོང་མི་སྲིད་པ། ད་དེ་རྩོད་པ་འདུག་ང་ཁོ་སང་ང་དེ་ད་གཤམ་དེ་ང་འདི་ཉི་མ་གཅིག་མི་ཤེས་མི་སླེབས་རེད་བ། ཁོ་ཚོ་སུ་ཡིན་ན་མི་ཤེས། གཅིག་ནང་ལོགས་འདྲེ་འདུག་དེ་དང་པོ་བྱས་ན་འོ་དེ་མ་ཅིག་དྲི་དགོས་ན་སོང་སོང་དྲན་བྱུང་། རིགས་ངེས་མ་ངེས། རིགས་གསལ་མ་གསལ། དྲི་བ་གཅིག་འདུག་བ། ལྔ་ཙམ་ལྔ་ཙམ་འདུག་བ། ང་ད་གཉིས་མི་ཤེས་སྐད་ཆ་དྲི་ཡ་མ་བྱུང་། ད་དྲི་བ་དེ་དེ་རྟགས་གསལ་རོ་བཏང་བྱས་རང་འདྲ་འདུག་དེ་ད་ཁོ་ག་རེ་ཟེར་གི་ཡོད་བ་ཟེར་དྲིས་བ། ད་ད་ག་ཡིན་ཟེར་བཞག་རྒྱུ་རེད་འདུག་བ། དེ་མིན་གཅིག་གིས་གཞན་དག་ག་དེ་མི་འདུག་མདོ་ཤེས། ཨོ་དོ་བ་ལ་ང་རང་ཚོ་ཐེག་པ་ཆེན་པོའི་རིགས་ངེས་པ་དང་ཨ་ནི་ཐེག་དམན་ལམ་དུ་གཏོང་བ་དང་། ཐེག་དམན་ལམ་དུ་གཏོང་འགྲོ་དུས་ཙམ་ལ་ག་རེ་གཏོང་། ད་བྱང་ཆུབ་ཀྱི་སེམས་གཏོང་ཟེར་གི་རེད་བ། མ་གཏོགས་ཅིག་ལམ་གཞན་སྟོང་ཡོད་མེད། ཁོ་ཚོ་ཁྱེད་རང་སྐད་ཆ་དྲི་གི་འདུག་ག་ཨ་ནི་དེ་ལ་སྟོང་ཉིད་རྟོགས་མ་རྟོགས་ཀྱི་ཆ་གཉིས་ཡིག་ཆ་བྱས་ན་འོ་ཚོ་སུ་འཇལ་གྱི་ཡོད་པ། ཨ་ནི་རྟོགས་བསྡད་མཁན་གཅིག་དང་མ་རྟོགས་བསྡད་མཁན་གཉིས་ཡོད་རེད་པ། ད་ཉན་ཐོས་དགྲ་བཅོམ་པ་ལ་ཡོད་པ། མ་རྟོགས་པ་དེ་རྒྱུ་མཚན་ག་རེ་སྒོ་ནས་མ་རྟོགས། རྟོགས་པ་དེ་རྒྱུ་མཚན་ག་རེ་སྒོ་ནས་རྟོགས་པ་རེད། ད་དེ་ཚོ་རང་ད་ཧ་ད་གོ་གི་རེད། གནད་འགག་ཆེན་པོ་རང་ད་རེད་མི་འདུག་དེ་ཡིན་ནའང་སྐད་ཆ་དྲི་ཡག་འདུག་ག་དེ་ཚོ། དོགས་བྱས་ད་འདི་གཅིག་ངེས་དགོས་ཀྱི་ཡོད་རེད། ང་རང་ཚོ་ཐེག་ཆེན་རིགས་ངེས་དང་ཐེག་པ་ཆེན་པོ་རིགས་སད་པ། ཐེག་པ་ཆེན་པོ་རིགས་སད་མ་སད་དེ་ད་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པ་ན་ཐེག་པ་ཆེན་པོ་རིགས་སད་པ་ཟེར་དགོས་ཀྱི་ཡོད་རེད། ད་ཐེག་པ་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པ་ཙམ་གྱིས་ཐེག་པ་ཆེན་པོ་རིགས་སད་ཟེར་ལབ་དུས་ཙམ་ལ་ཨ་ནི་སྙིང་རྗེ་ཆེན་པོ་དེ་ཐེག་ཆེན་གྱི་རིགས་རེད་ཟེར། ད་རིགས་སད་དེ་ག་འདྲས་ཅིག་ལ་གོ་གི་རེད་ཟེར་ན། རེད་བ། ཁུངས་དེའི་འགྲོ་ས་རེད་བ་ཅིག་རེད་པས་ད། རིགས་ཟེར་ལབ་དུས་ཙམ་ལ། ད་ཐེག་ཆེན་ལམ་དུ་འཇུག་པ་ལ་ངེས་པར་དུ་སྙིང་རྗེ་དགོས་ཀྱི་ཡོད་ཙང་དེ་རེད། ཨ་ནི་ག་རེ་རེད། སྙིང་རྗེ་ཆེན་པོ་ཆོས་ཅན་ཐེག་པ་ཆེན་པོའི་རིགས་ཡིན་ཏེ་ཟེར་ད་ལབ་ཡག་དགོས་རེད་བ། ཐེག་པ་ཆེན་པོའི་རིགས་ཡིན་ཏེ། ཉན་ཐོས་ཀྱི་རྒྱུད་ལ་མེད་ཟེར་ན་འགྲིག་གི་མི་འདུག་ཉན་ཐོས་རྒྱུད་ལ་ཡོད་རེད་བ། ཉན་ཐོས་རྒྱུད་ལ་ཡོད་བཞིན་དུ་སྙིང་རྗེ་ཆེན་པོ་ཐེག་པ་ཆེན་པོའི་རིགས་ལ་བཞག་དགོས་རྒྱུ་མཚན་ག་རེ། ཐེག་ཆེན་བྱང་ཆུབ་འགྱུར་རུང་ཟེར་གྱི་འདུག་ན་ཨ་ནི་སེམས་ཅན་གྱི་རྒྱུད་ཀྱི་སེམས་རང་ལྡོག་དེ་ཆོས་ཅན། ཨ་ནི་ཐེག་པ་ཆེན་པོའི་རིགས་ཡིན་པར་ཐལ། ཐེག་ཆེན་བྱང་ཆུབ་འགྱུར་རུང་ཡིན་པའི་ཕྱིར། ཡིན་པར་ཐལ། སངས་རྒྱས་རུང་ཡིན་པའི་ཕྱིར། དེ་ནི་རེད་བ་ཡ། དེ་ལྟ་རྒྱུ་འདུག་ག་ང་རང་ཚོ་སྙིང་རྗེ་ཆེན་པོ་ལ་ཐེག་པ་ཆེན་པོའི་རིགས་བཞག་འདུག་ཙམ་ལ། ཐེག་པ་ཆེན་པོའི་རིགས་ལ་ཐེག་དམན་གྱི་རྒྱུད་ལ་མེད་པ་ཅིག་དགོས་ཀྱི་རེད་མ་རེད། དགོས་ན་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མ་རེད་པས་ཟེར། མེད་ན་ལུང་བྱས་དྲང་ཡག་ཡོད་རེད། རེད་བ། སྙིང་རྗེ་ཆེན་པོ་ཉན་རང་ལ་ཡོད་ཀྱི་ཟེར་བ་དེ་འདྲ་དང་། ཨ་ནི་ལམ་རིམ་ནས་སྙིང་རྗེ་ལ་གཉིས་བྱས་ནས། བྲལ་འདོད་ཀྱི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་ལ་བརྩིས་ནས་དེ་ཉན་རང་གི་རྒྱུད་ལ་ཡོད་རེད། སྐྱོབ་འདོད་ཀྱི་སྙིང་རྗེ་མེད་ཞེས་པའི་དོན་ཡིན་ཟེར་བ་དེ་འདྲ་ཡོད་ད། ཅང་གསུང་གི་རེད་འདུག་བ། དེ་ཁས་ལེན་གྱི་མེད། ང་ཡིན་གཅིག་མིན་གཅིག་རྗེ་བཙུན་ཡིན་གྱི་དེ་ཁས་ལེན་གྱི་ཟེར་ཡ་ཡོད་མ་རེད་པ། མིན། བསམ་གཏོང་སའི་གཞི་རེད་བ། དེ་ཚོ་ལྟ་རྒྱུ་འདུག་ད་གང་ལྟར་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པ་ན་ཨ་ནི་ཐེག་པ་ཆེན་པོའི་རིགས་སད་པ་རེད་ཟེར་ལབ་པ་རེད་བ། འོ་དེ་གཅིག་ཤེས་དགོས་ཀྱི་ཡོད་ད། ཐེག་པ་ཆེན་པོ་ཟེར་དེ་གཙོ་བོ་ག་རེ་ཟེར་གྱི་འདུག་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་མ་སྐྱེས་སྒོ་ནས་ཐེག་པ་ཆེན་པོ་བཞག་དགོས་ཀྱི་ཡོད་རེད་བ། ད་བྱང་ཆུབ་ཀྱི་སེམས་ཀྱི་ཐུན་མོང་མ་ཡིན་པའི་དངོས་རྒྱུ་དངོས་ཀྱི་ཉེར་ལེན། རིགས་དེད་ས་དེ་སོང་ཙང་རྒྱུན་དེད་ས་དེ་སོང་ཙང་། དེ་འདྲ་ཅིག་ཟེར་གྱི་ཡོད་ན་དེ་ཉན་རང་གི་རྒྱུད་ལ་ཡོད་ཆོག་གི་རེད། ད་ལམ་དུ་མ་ཞུགས་པའི་གང་ཟག་རྒྱུད་ལ་ཡོད་ཤོད་མ་དགོས་བྱས་རེད་བ། ད་འོ་དེ་གང་ལྟར་ག་ཡེ་དེ་མི་འདུག་ད་ཐེག་པ་ཆེན་པོའི་རིགས་ངེས་པ་དང་རིགས་སད་པ་གཉིས་ཟེར་དེ་འོ་ད་ཐུགས་སུ་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་སྐྱེས་ན་ཐེག་པ་ཆེན་པོའི་རིགས་སད་པ་ཟེར། རིགས་ངེས་ཟེར་དེ་དང་པོ་ཉིད་དེ་ཐེག་ཆེན་ལམ་དུ་ཞུགས། ཐེག་དམན་དུ་གཏོང་མི་སྲིད་པ་ར་བོ་ངེས་གཏན་གྱི་དེ་ལ་ད་ཐེག་ཆེན་རིགས་ངེས་ཟེར་གྱི་རེད་ཟེར་བྱས་རེད་བ། ཐུགས་རྗེ་ད་ཐེག་ཆེན་རིགས་ཅན་དང་ཐེག་ཆེན་རིགས་སད་ལ་ཁྱད་པར་ཨ་ཡོད། དེ་གཅིག་པ་རང་ཡིན། དེ་ལྟ་རྒྱུ་འདུག་ག་འོ་ད་ཐུགས་སུ་གཅིག་བྱས། ད་འདི་བུ་དང་བུ་མོ་ངོས་ཡ་དེ་དེ་ནི་ཐེག་པ་ཆེན་པོའི་རིགས་དང་ལྡན་པའི་སྒོ་ནས་བཞག་དགོས་ཀྱི་རེད་ཟེར་བྱས། ཐེག་པ་ཆེན་པོའི་རིགས་ད་སྙིང་རྗེ་ཆེན་པོ་ལྟ་བུ་དེ་ཨ་ནི་བུའི་རྒྱུད་ལ་སྐྱེ་རྒྱུ་ཡོད། བུ་མོའི་རྒྱུད་ལ་སྐྱེ་རྒྱུ་ཡོད་ཟེར་བྱས། ད་དོན་དག་དེ་ཡིན་པ་རེད་བ། བུ་དང་བུ་མོ་གཉིས་སྨོས་པའི་གོ་བ་རབ་དེ་ད་གཙོ་བོ་དེ་ཡིན་པ་རེད་བ། ལམ་དང་རྟོགས་པའི་ཡོན་ཏན་ཐམས་ཅད་སྐྱེས་པ་དང་བུད་མེད་གཉིས་ཀའི་སྟེང་ལ་སྐྱེ་རྒྱུ་ཡོད་རེད་ཟེར་བ་དེའི་ཐོག་ནས་ཨ་ནི་རིགས་ཀྱི་བུ་རིགས་ཀྱི་བུ་མོ་ཟེར་སྨོས་པ་ཡིན་ཟེར་བྱས་ཐུགས་སུ་གཅིག་ཡིན་པ་རེད། ད་སུའི་རྒྱུད་ལ་སྐྱེ་གི་མ་ཟེར་ན་ཟ་མ་དང་མ་ནིང་གི་རྒྱུད་ལ་སྐྱེ་གི་མ་ཟེར་བ་དེ་དོགས་པ་ཡོད་རེད་ད། འདི་དགར་ཚིག་ཡིན་ཟེར་འདུག་ག་དགར་བའི་ཚིག་ཡིན་ཟེར་གྱི་འདུག་ག་རིགས་ཀྱི་བུ་རིགས་ཀྱི་བུ་མོ་ཟེར་གྱི་འདུག་ག་སྤྱིར་བཏང་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ལྟ་བ་དེ་ཨ་ནི་འདི་དང་འདི་ཟེར་མི་ཕྱེ་བའི་ཆེད་དུ་བྱས་ནས་བུ་དང་བུ་མོ་གཉིས་ཀའི་རྒྱུད་ལ་སྐྱེ་ཡོད་པའི་ཆ་ནས་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཟེར་སྨོས་པ་ཡིན་ཟེར་བྱས། སྐབས་དོན་ཐེག་པ་ཆེན་པོའི་རིགས་ལ་ཕར་སྦྱར་བ་རེད། ད་ཡིན་ན་ཡང་འདི་དགར་ཚིག་རེད་ཟེར། ག་རེ་དགར་བ་རེད་ཟེར་ན། ད་ལྟ་དེ་འདུག་བ། ང་ཚོ་ག་རེ་ཟ་ཟ་མ་དང་མ་ནིང་གི་རྒྱུད་ལ་སྐྱེ་གི་ཡོད་མ་ཟེར། འོ་དེ་དགར་སྟངས་ལོགས་སུ། བུ་དང་བུ་མོ་ཡ་དེ་དགར་ཚིག་ཡིན་ཟེར་གྱི་འདུག་ག་ད་ཟ་མ་དང་མ་ནིང་གི་རྒྱུད་ལ་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་རྒྱུ་མེད་པར་ཐལ། འོ་དེ་ནི་ཐེག་ཆེན་ལམ་དུ་ཞུགས་རྒྱུ་མེད་པར་ཐལ། སངས་རྒྱས་རྒྱུ་མེད་པར་ཐལ། སངས་རྒྱས་པ་ལ་ཐེག་ཆེན་ལམ་དུ་ཞུགས་དགོས་རེད་བ། ཐེག་ཆེན་ལམ་དུ་ཞུགས་པ་ལ་སྙིང་རྗེ་ཆེན་པོའི་རྒྱུད་ལ་སྐྱེ་དགོས་རེད། ལམ་རྒྱུད་སྐྱེ་དགོས་རེད་བ། ཟ་མ་དང་མ་ནིང་རྒྱུད་སྐྱེ་རྒྱུ་ཡོད་ཟེར། ཡོད་ན་ད་དཔེ་ཆ་དང་འགལ་ཟེར་གི་ད་དེ་ནི། ཨ་ནི་སྡོམ་པ་ཡི་སྐྱེ་རྒྱུ་ཡོད་པར་ཐལ། ད་མཚུངས་པའི་ཕྱིར། ལམ་སྐྱེ་རྒྱུ་ཡོད་ལ་སྡོམ་པ་སྐྱེ་རྒྱུ་མེད་པ་ག་ཅི་རེད་དེ་ནི། གཅིག་པ་གཅིག་རྐྱང་རེད། དེ་ད་གཅིག་པ་རེད། ད་མི་མ་ཡིན་པའི་འགྲོ་བ་དང་ཟེར་ཡོད་པ། ཁོ་ཚོ་སྡོམ་པ་སྐྱེ་བའི་ཞིང་མ་ཡིན་ཟེར་བྱས་གཏན་དེ་མི་རུང་བ་རེད་ཟེར། ཨ་ནི་འདི་ནས་བྱས་ན་ག་རེ་ཡོང་དུས་ཙང་ལ་སྙིང་རྗེ་ལ་སོགས་པ་དེ་ཚོ་སྐྱེ་གི་མེད་ཟེར་འདུག་ག། སྙིང་རྗེ་སྐྱེ་གི་མ་རེད་ཟེར་འདུག་རེད་བ། སྐྱེ་གི་ཡོད་མ་རེད་ཟེར། ཟ་མ་ཟེར་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ད་ཟ་མ་ཟེར་དེ་དེ་རེད་བ། ཕོ་དང་མོ་གང་རུང་གི་དབང་པོ་ལྡན་ཡང་དབང་པོ་ལས་སུ་མི་རུང་བ་དེ་ལ་ཡ་ཟ་མ་ཟ། ཟ་མ་དང་མ་ནིང་། མ་ནིང་ཟེར་དེ་ཚོ་ད་རིགས་ལྔ་བཞག་རེད། ཉམས་པ་མ་ནིང་། སྐྱེས་ཙམ་མ་ནིང་། ཁྱོན་བདག་མ་ནིང་། ད་ཕོ་མ་ནིང་མོ་མ་ནིང་ན་ཅི་མ་ནིང་ལྔ་ར་ཅིག་བཞག་རེད་བ། འོ་ཁོང་ཚོའི་རྒྱུད་ལ་སྐྱེ་གི་མ་ཟེར་འདུག། ད་དེ་ངས་ད་ལྟ་དེ་ལ་ཡིན་པ་ཨ་ནི། སངས་རྒྱས་རྒྱུ་མེད་པ་ད་ཟེར་དེ། ཅིའི་ཕྱིར་ཟེར་གི་རེད་བ། དེ་མ་ཟེར་ཀ་མེད་རེད། ཁོ་སེམས་ཅན་སོང་ཙང་བདེ་གཤེགས་སྙིང་པོ་རྒྱུད་ལ་སྐྱེས་ཡོད་རེད་བ། སངས་རྒྱས་རྒྱུ་ཡོད་ཟེར་དེ་ཟེར་རྒྱུ་ག་ཡོད་རེད་མེད་ཟེར་ན་འགྲིག་ཐབས་ཡོད་མ་རེད་བ། ད་ཡིན་ན་སངས་རྒྱས་རྒྱུ་ཡོད། ལམ་རྒྱུད་ལ་སྐྱེ་རྒྱུ་ཡོད། ཨ་ནི་སྙིང་རྗེ་འདི་ཚོ་ག་རེ་ཡིན་དགོས། སངས་རྒྱས་རྒྱུ་ཡོད་ལ་ལམ་རྒྱུད་ལ་སྐྱེ་རྒྱུ་མེད་པ་དང་སྙིང་རྗེ་རྒྱུད་ལ་སྐྱེ་རྒྱུ་མེད་པ་དེ་ག་རེ་བྱས་པ་རེད་ཟེར་ན། ཨ་ཡ། ད་འོ་དེ་རེད། དེ་རེད། ད་ཟ་མ་དང་མ་ནིང་གི་རྟེན་ཡིན་བཞིན་པ་དེའི་རྟེན་ལ་སྐྱེ་རྒྱུ་མེད་ཞེས་པའི་དོན་རེད། དེ་ནས་ཚེ་འཕོས་ཚར་ཡང་ཁོ་དེ་མ་ཡིན་པ་དེ་ཆགས་འགྲོ་གི་རེད། ཨ་ནི་སྐྱེ་རྒྱུ་ཡོང་གི་རེད་བ། འདི་ད་འོ་དེ་ག་རང་གོ་རྒྱུ་རེད། དེའི་རྟེན་ལ་མི་སྐྱེ་ཟེར་དེ་རེད་བ། དེ་དགར་བའི་ཚིག་ཡིན་ཟེར་འདུག། དེ་རྒྱུ་སྐྱེ་གི་མ་སོང་ད་དེ་དོགས་པར་ད་དངོས་གནས་དྲང་གནས་ཡིན། ཟ་མ་མ་ནིང་རྟེན་དམན་པ་རེད་དེ། དེ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་སྐྱེ་རྒྱུ་མེད་ཟེར་འགྲིག་གི་ཨ་ཡོད་མ་ཡོད། ད་དེ་ཁྱད་མཚར་ཡོད་རེད་ཡ། འོ་ད་དོགས་ཟེར་ཡིན་པ་རེད་བ། དོགས་ཟེར་བྱས་ད། ད་དེ་ནས་རིགས་ཀྱི་མ་རིགས་ཀྱི་བུ་གང་ལ་ལ་ཟེར་དེ་སླེབས་ཀྱི་ཡོད་རེད་བས། ད་གང་ལ་ལ་ཟེར་དེ་དེ་ནས་དེ་རེད། བྱེ་བྲག་མ་ཕྱེ་བའི་དོན་རབ་ཅིག་རེད་འདུག་ག། བྱེ་བྲག་མ་ཕྱེ་བའི་སོ་སོར་མ་ཕྱེ་བའི་དོན་རེད། གང་ལ་ལ་ཟེར་དེ། གང་བྱུང་བྱུང་ཟེར་རེད་བ། གང་རུང་ཟེར་རེད་བ། ཐུགས་སུ་བྱས། བྱེ་བྲག་མ་ཕྱེ་བའི་དོན་ཡིན་ཟེར་བྱས། ད་མདོར་བསྡུ་ན་དེ་ནི་སྟོང་པ་ཉིད་ལ་མི་སྐྲག་ཅིང་མོས་པ་དང་ལྡན་པ་རེད་བ། དེ་ལས་སུ་རུང་བ་འདྲ་ཅིག་ལ་གོ་དགོས་ཡོད་རེད། གང་ལ་ལ་ཟེར་དེ་སྟོང་ཉིད་ལ་མི་སྐྲག་ཅིང་སྟོང་པ་ཉིད་ལ་མོས་པ་དང་ལྡན་པ། དེ་ནི་སུ་རུང་རུང་ཞེས་པའི་དོན་རེད་ཟེར་བྱས་རེད་བ། དེ་འདྲའི་འདྲ་བོ་ཅིག་གོ་རྒྱུ་ཡིན་པ་འདྲ་ད་རེད་བ། ད། སྟོང་པ་ཉིད་ལ་མི་སྐྲག་ཟེར་ལབ་རེད་བ། འདི་ཡང་ང་ཚོ་གོ་ཐུབ་ཡོད་རེད་ད། སྟོང་ཉིད་ལ་སྐྲག་མི་སྐྲག་གི་དོན་ག་རེ་ཟེར་ན། སྐྲག་མི་སྐྲག་དང་སྟོང་པ་ཉིད་ལ་མོས་མི་མོས་ཀྱི་ཚད། སྟོང་པ་ཉིད་ལ་མོས་པ་ང་ཚོ་ལ་ཡོད་རེད་མ་རེད། ཡོང་ཆོག་གི་རེད་བ། ཡོད་དེ་རྟོགས་རོགས་བྱས་ན་བསམ་པ་དེ་ཡོད་པའི་ཕྱིར་ཟེར་གི་རེད་བས། ད་དེ་ག་འདྲ་ཡིན་ན་དེ་ཧམ་པ་ཆེ་དྲགས་མི་འགྲོ་བསམ་ས་རེད་ད། སྟོང་པ་ཉིད་ལ་མོས་པ་ཟེར་གི་ད་དེ་རང་ཨེ་མིན་རེད་ད། མི་སྐྲག་ཟེར་ཏེ། ད་སྟོང་ཉིད་ལ་སྐྲག་འགྲོ་གི་སུ་རེད་ཟེར་ན། ད་ང་ཚོ་རེད། ད་གྲུབ་མཐའི་དབང་དུ་བྱས་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དེ་ཚོ་ད་སྟོང་པ་ཉིད་ལ་སྐྲག་གི་ཡོད་རེད་ཟེར། སྐྲག་སྟངས་སྐྲག་ལུགས་ག་རེ་ཟེར་ན། ཆད་ལྟ་ལྷུང་འདུག་ཟེར། རེད། ད་ཆད་ལྟ་ལྷུང་བྱས་ཟེར་ན་ད་སུའི་ལུགས་ལ། ད་ལྟའི་ཐལ་འགྱུར་བའི་ལུགས་རེད་བ། ཐལ་འགྱུར་བའི་ལུགས་ལ་ཆད་ལྟ་ལྷུང་ན་ནི། སྟོང་པ་ཉིད་ལ་སྐྲག་པས་ཁྱབ་པ་དང་། དེ་རང་རྒྱུད་པ་དང་སེམས་ཙམ་པ་དེ་ཚོ་སྟོང་ཉིད་ལ་སྐྲག་འགྲོ་གི་རེད། ནི་ཐལ་འགྱུར་ལུགས་ཆ་བྱས་ན་མཐའ་གཅིག་ལ་ལྷུང་འགྲོ་གི་རེད་བ། དེ་ནི། ཁོ་ཚོ་སྐྲག་གི་མ་རེད་དམ་མི་བྱེད་གི། ཏོག་ཙམ་ཡོད་ཟེར་གི་རེད་དམ་མིན་རེད་བ། ཁས་ལེན་གི་རེད་བ། འདི་གོ་ཐུབ་ཡོད་རེད་ཡ། ད་སྟོང་པ་ཉིད་ལ་སྐྲག་མི་སྐྲག་ཟེར། ད་གཙོ་བོ་བྱེ་བྲག་སྨྲ་བའི་སོགས་རབ་དེ་འདྲས་ནི་ཏོག་ཙམ་ལབ་བསྡད་འདུག་ག། བྱེ་བྲག་སྨྲ་བས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་བཞག་རེད། རེད་བ། བདག་ཟེར་ཅིག་ཁས་ལེན་བཞག་རེད་བ། བརྗོད་མེད་ཀྱི་བདག་ཁས་ལེན་ཟེར། རང་རྐྱ་ཐུབ་པའི་རྫས་ཡོད་བདག་ཁས་ལེན། སྟོང་པ་ཉིད་ཟེར་ལབ་འདུག་ད་ནི་རང་བཞིན་གྱིས་གྲུབ་པས་སྟོང་། བདག་ཁོ་ངོས་ནས་ཡོད་མ་ཟེར་ཅིག་ལབ་འདུག་ད་ནི་དེ་ནི་བདག་མེད་ང་མེད། ང་མེད་ན་དཔེ་འགྲིག་ཐབས་ཁྱོན་ནས་མི་འདུག་བྱས་ཏེ་དེ་ནི་སྐྲག་པ་རབ་ཅིག་སྐྱེ་འགྲོ་གི་ཡོད་རེད་ཟེར། རེད་བ། དེ་འདྲས་སོང་ཙང་ད་སྟོང་ཉིད་བློ་ཡུལ་དུ་མ་ཤོང་བ་རེད་ཟེར་བྱས་རེད་བ། ད་དེ་འདྲས་ཀྱི་རིགས་པའི་འགྲོ་སྟངས་ཡོད་རེད་ལ། ཨ་ནི་ང་རང་ཚོ་དེ་ག་རེ་ཡིན་གོ། མང་པོ་ཅིག་ཕོངས་འགྲོ་གི་ཡོད་ས་རེད། རེད་བ། ད་བྱེ་བྲག་སྨྲ་བ་ཁོང་ཚོ་ད་ཆོས་ཀྱི་བདག་མེད་ཁས་ལེན་གི་མ་རེད། སྟོང་ཉིད་ལ་བསམ་པ་སྦྱང་གི་མ་རེད། རེད་བ། ཆོས་ཀྱི་བདག་མེད་ཁས་ལེན་ན། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་བདག་ཁས་ལེན་སྟངས་ཁྱོན་ནས་ཡོད་མ། ཁོའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཁས་ལེན་སྟངས་ཡོད་མ། ཁོའི་སྡོད་ལུགས་ཀྱི་ངོས་ནས་མ་གྲུབ་ན་ང་མེད་ཟེར་རྒྱུ་ཁེགས་ཀྱི་རེད། བདག་མེད་ཟེར་རྒྱུ་ཁེགས་ཀྱི་རེད། དེ་མེད་ན་ད་དེ་ནི་ཁྱོན་ནས་ང་མི་འདུག་སྙམ་པའི་སྐྲག་པ་སྐྱེ། ཡང་ག་གེ་བྱས་མ་བྱས་མི་འདུག་སྙམ་པ། ཨོ་ད་དེ་འདྲའི་བློ་ལོག་པ་ཅིག་སྐྱེ་འགྲོ་གི་ཡོད་ས་རེད་འདུག་བ། བྱས་ཙང་དེ་སྣོད་དུ་རུང་གི་ཡོད་མ་ཟེར། གཙོ་བོ་རབ་དེ་ང་རང་ཚོ་ གང་རུང་རུང་ཟེར་བ་སུ་རུང་རུང་ཟེར་དེ་སྟོང་ཉིད་སྣོད་རུང་འདྲ་ཅིག་ཡིན་པ་རེད། སྣོད་དུ་མི་རུང་དེ་སྟོང་པ་ཉིད་ལ་སྦྱངས་པ་བྱས་པ་ཡིན་ན་ཤེས་རབ་འཆལ་ཡག་གི་ཉེན་ཁ་ཡོད་རེད་ཟེར། སྟོང་པ་ཉིད་ལ་ལྟ་ཉན་ན། ཤེས་རབ་མེད་རྣམས་དེ་ནི་ཕོངས་པར་འགྱུར་བསམ་རེད་བས། གཅིག་ཡོད་བ། འོ་ད་དོན་དག་ཁྱད་མཚར་པོ་རེད་ཤག་ད་ང་ཚོ་སྟོང་ཉིད་ལ་བསམ་བློ་བཏང་གི་རེད་བ། སྐྲག་པ་ཟེར་ཡ་ག་རེ་སྐྱེ་གི་མ་རེད་བ་ད། ད་དགའ་ཚོར་རབ་ག་རེ་སྐྱེ་གི་ཡོད་ན་མེད་ན། གང་ལྟར་མོས་པ་དང་ལྡན་པ་ཟེར་དེ་སྟོང་པ་ཉིད་ཀྱི་སྒྲ་སྨོས་ཡོང་དུས་ཙམ་ལ་དེ་ནི། དཔེ་ང་རང་ཚོ་རིགས་ཀྱི་སད་དགོས་ཀྱི་ཡོད་ས་རེད་འདུག་ག་མིག་ནས་མཆི་མ་འཁྲུགས་པ་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་འདྲའི་གི་དཔེ་སྐྱོ་སྣང་སྐྱེ་ཡ། འོ་དེ་འདྲའི་གི་ཚད་རབ་ཅིག་ཡོད་ན་དེ་ནི་མོས་པ་དང་ལྡན་པ་ཟེར་དགོས་ཀྱི་མིན་འགྲོ། སྟོང་པ་ཉིད་ལ་མོས་པ་ཟེར། ད་སྟོང་ཉིད་ཁས་ལེན་པ་ཟེར་དེ་ང་ཚོ་ཁས་ལེན་དེ་ཡག་ག་ཟེར་མཁན་མ་རེད། གྲུབ་མཐའི་དབང་གིས་ཁས་ལེན་བཞག་རེད་བ། ཐལ་འགྱུར་བའི་ལུགས་ལ་སྟོང་ཉིད་ཁས་མི་ལེན་འགྲིག་གི་མ། ཐེག་པ་ཆེན་པོའི་ལུགས་ལ་ཆོས་ཀྱི་བདག་མེད་ཁས་མི་ལེན་ན་འགྲིག་གི་མ་རེད། དེ་ལྟར་ན་ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་པ་ཐལ་འགྲོ་གི་རེད་ཟེར་གྲུབ་མཐའི་བརྡ་ལ་སྦྱངས། འོ་དེ་ཙམ་གྱི་གོ་བ་རེད་བ་ད། མ་གཏོགས་ཅིག་གིས་ཁས་བླངས་པ་ཙམ་གྱིས་སྟོང་ཉིད་ལ་མོས་ཟེར་གི་ཨ་ཡོད་མ་ཡིན། མོས་ཟེར་ཏེ། སྟོང་པ་ཉིད་ཀྱི་སྒྲ་གོ་ཡོང་དུས་ནས་དབུ་མ་འཇུག་པའི་ནང་དུ་བ་ལ་ཡོད་པ། ཨོ་སྟོང་པ་ཉིད་དུ་ནས། འོ་ད་ཧ་ལམ་ཧ་ལམ་དེ་འདྲ་ཞིག་གོ་གི་མེད་འགྲོ། ཨ་ལས། ག་རེ་ཡིན་མི་ཤེས་ཏེ་ད་ང་རང་ཚོ་ཨ་ལས་འདི་ནས་མ་བྱས་ན་ཐུག་ས་རེད་ད། གང་ལ་ལ་ཟེར་ཏེ་སྟོང་པ་ཉིད་ལ་མི་སྐྲག་ཅིང་མོས་པ་དང་ལྡན་པ་སུ་རུང་རུང་ཟེར་ཡ་འདྲ་པོ་ཞིག་ཡིན་པ་རེད་ཟེར་བྱས། འདུག་ཟེར་རེད་ཤག་དེ་འདྲའི་ཅིག་བྱས་ད། དེ་འདུག་ག་གང་ལ་ལ་ཟེར་ད་དེ་ནས་ཕར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ། དེ་ནས་སྤྱད་པ་སྤྱོད་པར་འདོད་པ་འདི་རེད་པས། སྤྱོད་པ་སྤྱད་པར་འདོད་པ་ཟེར། སྤྱོད་པ་སྤྱད་པར་འདོད་པ་མ་རེད་པས། ཚིག་འདི་བ་དེ་རེད་པ་ད། ད་སྤྱད་པ་སྤྱོད་པ་ཟེར་དེ་ཉམས་སུ་བླང་བྱ་དང་དེ་ནས་ཉམས་སུ་ལེན་བྱེད་རེད་པ། བླང་བྱ་སྟོང་པ་ཉིད། ལེན་བྱེད་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་ལ་མོས་པ། སྤྱད་པ་སྤྱོད་པ་ཟེར་དེ་བ་དེ་ང་རང་ཚོ་དེ་འདྲ་ཞིག་གོ་རྒྱུ་ཡོད་པ་ཡིན་པ་འདྲ། ད་སྤྱད་པ་དང་སྤྱོད་པ་ཟེར་དེ་གཙོ་བོ་བསྒྲུབ་བྱ་སྒྲུབ་བྱེད་རབ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་བ། སྤྱད་པ་དེ་བསྒྲུབ་བྱ་བྱས། སྤྱོད་པ་དེ་དེ་ནི་སྒྲུབ་བྱེད་ཀྱི་བཟོ་རབ་ཅིག་ལ་གོ་ནས་རེད་པ། དེ་ནི་ད་ག་ནང་བཞིན་ཉམས་སུ་བླང་བྱ་དང་ཉམས་སུ་ལེན་པ་པོ་ལའང་བྱེད་ཀྱི་རེད་ཟེར། སྤྱད་པ་སྤྱོད་པ་ཟེར་དེ་རེད་པ། དེ་ནས་ད་ག་ནང་བཞིན་ང་ཚོ་དེ་ཡིན་པ་རེད། ག་རེ་ཡིན་དགོས། སྤྱོད་པ་ཟེར་དེ་ག་བ་གོ་དགོས་རེད་ཟེར་ན། སྤྱོད་པ་པོ་དེ་ག་བ་གོ་རེད་ཟེར་ན། གང་ཟག་ཅིག་ལ་གོ་དགོས་ཀྱི་ཡོད་རེད། གང་ཟག་དེ་སུ་རེད་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་ལ་གོ་དགོས་ཀྱི་ཡོད་རེད་ཟེར་རེད་པ། སྤྱོད་པ་ཟེར་བྱས་སྤྱད་པ་དེ་སྟོང་པ་བྱས། སྤྱད་པ་ཟེར་དེ་ད་ཆོས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་ཤེས་རབ་ཕ་རོལ་ཕྱིན་པ་ཟེར་གྱི་རེད་པ། ང་རང་ཚོ་སྟོང་པ་ཉིད་ལ་ཤེར་ཕྱིན་གྱི་མིང་བཏགས་ཀྱི་རེད་པ། འོ་ད་དེ་འདྲའི་འདྲ་པོ་ཅིག་གོ་རྒྱུ་ཡིན་པ་འདྲ། ད་དེ་ནི་མ་ཚིག་ལས་ཀྱི་འདུག་གས། ང་ཚོ་ལྟ་ཞོག་སྤྱད་པ་སྤྱོད་པར་འདོད་པ་དེ། དེ་ནི་ག་ས། ཇི་ལྟར་བསླབ་པར་བྱ། ཇི་ལྟར་བསླབ་པར་བྱ་རེད་པས། བསླབ་པར་བྱ་སྟེ་དེ་ནི། ཕུང་པོ་ལྔ་པོའི་མཐའ་ལ་རང་བཞིན་གྱིས་སྟོང་པ་རྣམས་ཡང་དག་པར་རྗེས་སུ་བལྟའོ་ཟེར། རྗེས་སུ་བལྟའོ་དེ་རེད་པ། འོ་ད་ཐུག་ས་རེད་ཤག་དེ་ནི་སྤྱད་བྱ་སྟོང་པ་ཉིད་དང་། སྤྱོད་བྱེད་དེ་ནི་སྟོང་ཉིད་ཉམས་ལེན་བྱེད་མཁན། སྤྱོད་པ་པོ་བྱང་ཆུབ་སེམས་དཔའ། འོ་ད་དེ་ཚོ་ལ་ཕར་གོ། ཨ་ནི་བསྒྲུབ་བྱ་སྟོང་པ་ཉིད་དང་སྒྲུབ་བྱེད་དེ་ཉམས་ལེན་བྱེད་མཁན། འོ་ད་དེ་ཚོ་ལ་ཡང་གོ་རྒྱུ་ཡིན་པ་འདྲ་རེད་པ། སྤྱད་པ་སྤྱོད་པར་འདོད་པ་དེ། ཨ་ནི་ཇི་ལྟར་བསླབ་པར་བྱ་ཟེར་དེ་ནི་གཞུང་ནས་གསུངས་པ་ནང་བཞིན་ཇི་ལྟ་བ་བཞིན་དུ་བསླབ་ཤོག་ཟེར་ཡ་འདྲ་པོ་ཅིག་ཡིན་པ་རེད། ད་སྦྱང་བརྩོན་བྱེད་དགོས་རེད་ཟེར་བྱས་ཇི་ལྟར་བསླབ་པར་བྱ། དེ་ནས་ག་རེ་སླེབས་རེད་ད། འོ་ད་དེ་སླེབས་ཡོང་ཡིན་པ་རེད་པ། དེ་ནས་ཕུང་པོ་ལྔ་དག་རང་བཞིན་གྱིས་སྟོང་པ་རྣམས་ལ་ཡང་དག་པར་རྗེས་སུ་བལྟའོ་ཞེས་ད་དེ་མར་སླེབས་ཀྱི་རེད་པ། ཕུང་པོ་ལྔ་བྱས་ཕུང་པོ་ལྔའི་ནང་ནས་གཟུགས་ཀྱི་ཕུང་པོ་དང་པོ་སྨོས། འདུག་ཟེར། ད་འདི་ས་བཅད་རེད་པ་བྱས་ན་ད་གཉིས་པ་དེ་ལ་ཕར་སྦྱར་ཡོང་དུས་ཙང་ལ། གཤམ་གྱི་ཚིག་ག་དེ། སྤྱན་རས་གཟིགས་ཀྱིས་ལན་བཏབ་ཚུལ་དེ་གང་སླེབས་ཀྱི་ཡོད་རེད། དང་པོ་དེ་ཤཱ་རིའི་བུས་དྲི་བ་བྱེད་སྟངས་དེ་བྱས། ད་གཤམ་དེ་སྤྱན་རས་གཟིགས་ཀྱིས་ལན་བཏབ་ཚུལ་དེ་རེད་པ། དེ་ལ། དེ་སྐད་ཅེས་སྨྲས་པ་དང་ཞེས་པ་ནས་དེ་ནི། རྣམ་པར་བལྟ་བར་བྱ་སྟེ་ཞེས་པའི་བར་ནི་མཚམས་སྦྱར་དེ་སླེབས་ཀྱི་ཡོད་རེད་ཟེར་བྱས་རེད་པ། དེ་སྐད་ཅེས་སྨྲས་པ་དང་། ཞེས་པ་ནས་དེ་ནི་དེ་སྐད་ཅེས་སྨྲས་པ་དང་དེ་ནི་ཚེ་དང་ལྡན་པ་ཤཱ་རིའི་བུས་ཞེས་གསུངས་པ་གསུངས་བྱས་རེད་པས་ད། ག་རེ། ཚིག་དེ་མིན་འགྲོ། ད་ལས་དེ་ཡིན་པར་ཆ་བཞག་རྣམ་པར་བལྟ་བར་བྱ་སྟེ་ཞེས་པའི་བར་གྱི་དེ་ནི་མཚམས་སྦྱར་རེད་པ། མཚམས་སྦྱར་དེ་བྱས། དེ་ནས་ད་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ལ་ཡང་དག་པར་རྗེས་སུ་བལྟའོ། ད་དེ་ག་རེ་ཟེར་ན། ལན་དེ་རེད། ཤཱ་རིའི་བུའི་དྲི་བ། སྤྱན་རས་གཟིགས་ཀྱིས་ལན་བཏབ་པ་ཟེར་བྱས་སྤྱན་རས་གཟིགས་ཀྱིས་ལན་བཏབ་ཚུལ་དེ་རེད་པ། ལན་ག་རེ་བཏབ་ཡོད་རེད་ཟེར་ན་ད་ད་ལྟ་ནང་དུ་རེད་ཤག་དེ་སྐད་ཅེས་སྨྲས་པ་དང་ཞེས་པ་ནས་དེ་ནི་རྣམ་པར་བལྟ་བར་བྱ་ཞེས་པའི་བར་དུ་ལན་དེ་བྱས། དེའི་ཚིག་དེ་ག་རེ་ག་རེ་ཡོད་ཟེར་ན་ད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ལ་ཡང་དག་པར་རྗེས་སུ་བལྟའོ་ཟེར། དེ་ག་རེ་ཟེར་ན་ལན་མདོར་བསྡུས་ཏེ་བསྟན་པ་རེད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ལ་ཡང་ག་ས། རྗེས་སུ་བལྟའོ་ཟེར་བྱས་ལན་མདོར་བསྡུས་ཏེ་བསྟན་པ་ཡིན་ཟེར་རེད། ད། ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ལབ་པ་རེད་བ། གཟུགས་ཀྱི་ཕུང་པོ་ནས། དེ་ནི་འདུ་ཤེས་ཀྱི་ཕུང་པོ་རེད་པས་ད། ཚོར་བའི་ཕུང་པོ་རྣམ་ཤེས་ཀྱི་ཕུང་པོ་རེད་བ། འོ་ཕུང་པོ་ལྔ་ཚོགས་སུ་བྱས། བར་གྱི་ཆོས་ཐམས་ཅད་དེ་གཙོ་བོ་ག་རེ་ཟེར་ན་དོན་དམ་དཔྱོད་བྱེད་ཀྱི་རིགས་པས་ད། བཏགས་དོན་མ་བཙལ་བར་ཐ་སྙད་དུ་འཇོག་ནུས་ཀྱི་རེད་ཟེར་བྱས། བཏགས་དོན་མ་བཙལ་བར་ན་ཐ་སྙད་དུ་འཇོག་ཐུབ་ཀྱི་རེད་བ། ང་རང་ཚོ་ཤེས་བྱ་ཐམས་ཅད་རེད་བ། བཏགས་དོན་མི་བཙལ་བའི་ཚེ་ནི་ཐ་སྙད་དུ་འཇོག་ནུས། བཏགས་དོན་བཙལ་ན་དེ་ནི་རིགས་པས་དཔྱད་བཟོད་དུ་མ་གྲུབ་པ་རེད་ཟེར་བྱས། སུ་ཟེར་གྱི་ཡོད་རེད་ཟེར་ན། ཆོས་ཐམས་ཅད་ཨེ་རེད་མ་རེད་ཟེར་ན། ཆོས་ཐམས་ཅད་མ་རེད་བ། ཐམས་ཅད་ཀྱི་ནང་ནས་སུ་རེད་སུ་མ་རེད་ཟེར་ན། སྟོང་པ་ཉིད་དེ་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་མ་རེད་པས། ཀུན་རྫོབ་པའི་ཆོས་དེ་རིགས་པས་དཔྱད་བཟོད་དུ་མ་གྲུབ་པའི་ཆོས་ཆགས་ཀྱི་རེད་བ། སྟོང་ཉིད་བཏགས་དོན། རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་ནི་བཏགས་དོན་བཙལ་བའི་ཚེ་རྙེད་པ་ཅིག་དགོས་པ་མ་རེད་པས། ཐལ་འགྱུར་བའི་ལུགས་ལ། ཨ་ནི་དཔྱད་བཟོད་དུ་གྲུབ་མི་གྲུབ། རེད་བ། གབ་དགོས་ཡོད་རེད་བ་ང་རང་ཚོ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམས་ལ་ཡང་དག་པར་རྗེས་སུ་ལྟའོ་ཅེས་དེ་ག་རེ་ཟེར་ན་ལན་རེད། ད་སྤྱན་རས་གཟིགས་ཀྱི་ལན་མདོར་བསྡུས་དེ་བྱས། མདོར་བསྡུས་ནི་རེད་བ། ཕུང་པོ་ལྔ་དེ་རྣམས་སུ་བསྡུས་བཞག་རེད་བ། མདོར་བསྡུས་དེ་བསྟན་པ་རེད་ཟེར་བྱས། ད་ཕུང་པོ་ལྔ་པོ་དེ་དག་ཕུང་པོ་ལྔ་ལ་སོགས་པའི་ཟེར་གྱི་རེད་བ། ཆོས་ཐམས་ཅད་དེ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ད།